From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་རླུང་འཕྲིན་གསན་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145། ས་ཁྱི་ལོའི་ཟླ་བ་3་པའི་ཚེས་3། སྤྱི་ལོ་2018་ལོའི་ཟླ་བ་4་པའི་ཚེས་18་ཀྱི་སྔ་དྲོའི་ཆུ་ཚོད་11་པ་ནས་12་བར་གྱི་ལས་རིམ་འགོ་འཛུགས་དང་ཕྱོགས་སྒྲིག་གོ་སྒྲིག་ཞུ་མཁན་བློ་བཟང་བསྟན་པ་ཡིན། ལས་རིམ་འདིའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ཕོ་བྲང་པོ་ཏཱ་ལར་ཕྱིར་ལོག་གནང་རྒྱུ་ལས་བོད་ཀྱི་རིག་གཞུང་གཅེས་འཛིན་བྱ་རྒྱུ་དེ་གལ་ཆེ་བ་ཡིན་སྐོར་གསུངས་སོང་། དེ་ཡང་ད་རང་སྔ་དྲོ་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་། ཕྱི་རྒྱལ་ཡུལ་གྲུ་69་ནས་ཕེབས་པའི་མང་ཚོགས་1500་ལྷག་ལ་དམིགས་བསལ་མཇལ་ཁ་དང་རང་ཉིད་ཀྱི། རྒྱ་གར་གཞུང་གིས་རྒྱ་ནག་གཅིག་གི་སྲིད་བྱུས་དམ་འཛིན་བྱེད་བཞིན་པ་དང་ཆབས་ཅིག་ཐའེ་ཝན་དང་གང་ཅིའི་འབྲེལ་བ་གཏིང་ཟབ་ཏུ་གཏོང་རྒྱུར་ཡང་འབད་བརྩོན་བྱེད་བཞིན་པ་ཡིན་ཞིང་། ད་ལྟའི་སྐབས་འདིར་རྒྱ་གར་གྱིས་ཐའེ་ཝན་དང་ཕྱོགས་གཉིས་ཀའི་ཁེ་ལས་ཐད་ཀྱི་མ་རྩ་སྲུང་སྐྱོབ་བྱ་རྒྱུའི་གྲོས་མཐུན་ཞིག་འཇོག་རྒྱུའི་ཐབས་ཤེས། སོགས་ཞུ་སྒོ་ཡིན་ན་ཚང་མས་མུ་མཐུད་གསན་རོགས་གནང་། ད་ལྟ་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་གྱི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཕྱི་རྒྱལ་གྱི་མི་རིགས་1500་ཙམ་ལ་དམིགས་བསལ་མཇལ་ཁའི་སྐབས། བོད་དང་འབྲེལ་བའི་གང་ཉིད་བོད་ལ་ཆེད་ཕེབས་མཛད་རྒྱུ་ལས། བོད་ཀྱི་རིག་གཞུང་མ་ཉམས་གཅེས་འཛིན་བྱེད་རྒྱུ་གལ་ཆེ་བ་བཀའ་སྩལ་བའི་གནས་ཚུལ་གསན་གྱི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ཕོ་བྲང་པོ་ཏཱ་ལར་ཕྱིར་ལོག་གནང་རྒྱུ་ལས་བོད་ཀྱི་རིག་གཞུང་གཅེས་འཛིན་བྱ་རྒྱུ་དེ་གལ་ཆེ་བ་ཡིན་སྐོར་གསུངས་སོང་། དེ་ཡང་ད་རང་སྔ་དྲོ་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་། ཕྱི་རྒྱལ་ཡུལ་གྲུ་69་ནས་ཕེབས་པའི་མང་ཚོགས་1500་ལྷག་ལ་དམིགས་བསལ་མཇལ་ཁ་དང་རང་ཉིད་ཀྱི་འདོད་མོས་བཞིན་གནད་དོན་གང་གི་ཐད་དུ་ཡང་བཀའ་འདྲི་ཞུ་རྒྱུའི་གོ་སྐབས་ཤིག་གནང་བའི་སྐབས། ཕྱི་རྒྱལ་གྱི་བུད་མེད་ཞིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མ་ཎིའི་སྨོན་ཚིག་གིས་སྔོན་བསུས་པའི་ཐོག་རང་ཉིད་ཕྱི་རྒྱལ་བ་མང་པོའི་སྐུ་ཚབ་ཡིན་སྐོར་འགྲེལ་བརྗོད་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདས་པའི་ལོ་ངོ་60་ཙམ་མིའི་ཡུལ་དུ་གནས་དགོས་བྱུང་བ་དེ་དང་འབྲེལ་ནས། འདི་ལོའི་ལོ་མཇུག་བར་མགོན་པོ་གང་ཉིད་བཞུགས་གནས་ཕོ་བྲང་པོ་ཏཱ་ལར་ཕྱིར་ལོག་ཐུབ་པའི་གོ་ལའི་ལས་འགུལ་ཞིག་བརྩམ་རྒྱུའི་འདུན་པ་ཡོད་པ་དང་། དེ་འདྲ་ཡོང་བར་ལམ་སྟོན་གནང་སྐྱོང་ཡོང་བའི་གསོལ་འདེབས་ཞུས་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞལ་ཤོབ་དང་སྦྲགས་ནས། Potala Palace, look from outside, magnificent of the building. When we actually live there, no toilet. ཕོ་བྲང་པོ་ཏཱ་ལ་དེ་བཞིན་ཕྱི་ཕྱོགས་ནས་མཇལ་དུས་གཟི་བརྗིད་ལྡན་པའི་ཕོ་བྲང་ཞིག་ཡིན་ཀྱང་། ནང་དུ་དགོས་ངེས་ཆེ་བའི་གསང་སྤྱོད་ཞིག་བེད་སྤྱོད་བྱ་དགོས་བྱུང་ཀྱང་། རྒྱང་རིང་བསྐྱོད་དགོས་པའི་གཞི་རྩའི་ཆ་རྐྱེན་ཆ་ཚང་བ་ཞིག་ཡོད་མ་རེད་ཅེས་འགྲེལ་བརྗོད་དང་སྦྲགས། གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་པོ་ཏཱ་ལར་ཕྱིར་ལོག་ཐུབ་རྒྱུ་ལས་ལྷག་པར་བོད་པའི་རིག་གཞུང་གཅེས་འཛིན་བྱ་རྒྱུ་དེ་གལ་ཆེ་བ་རེད་ཅེས་གསུངས་སོང་། གནད་དོན་དེའི་ཐད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐར་མ་20་ཙམ་གྱི་རིང་ཞིབ་ཕྲ་ངོ་སྤྲོད་གནང་དུས། བོད་པའི་རིག་གཞུང་དེ་བཞིན་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་དང་འབྲེལ་བའི་རིག་གཞུང་ཞིག་ཡིན་སྟབས། རིག་གཞུང་དེ་རྒྱ་རིགས་ཀྱིས་གཙོས་པའི་གོ་ལ་སྤྱིར་ཞབས་འདེགས་ཐུབ་རྒྱུ་ཡོད་པ་དང་། དེ་བཞིན། དེང་སྐབས་རྒྱ་རིགས་ཁྲོད་ནས་ཀྱང་བོད་པའི་ཆོས་དང་རིག་གཞུང་ལ་དོ་སྣང་བྱ་མཁན་ཇེ་མང་འགྲོ་བཞིན་ཡོད་པ་མ་ཟད། རྒྱ་རིགས་ཤེས་ཡོན་ཅན་ཚོའི་ངོས་ནས་ཀྱང་རིག་གཞུང་དེ་གཅེས་འཛིན་དགོས་པའི་གནད་འགག་མཐོང་བཞིན་ཡོད་པ་བཅས་ཞིབ་ཕྲ་ངོ་སྤྲོད་གནང་བ་དང་ཆབས་ཅིག །༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྟ་བུར་ཆ་མཚོན་ན། དེང་སྐབས་དགུང་ལོའི་བབ་ཀྱི་ཆ་ནས་ལ་དྭགས་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་ཡང་། སའི་མཐོ་ཚད་ལས་རྐྱེན་པས་སྐུ་ངལ་འཕྲད་བཞིན་ཡོད་སྟབས། པོ་ཏཱ་ལས་གཙོས་པའི་བོད་ལ་ཕེབས་ནས་བཞུགས་དགོས་བྱུང་ཚེ། སའི་མཐོ་ཚད་ཀྱི་རྐྱེན་པས་སྐུ་ངལ་འཕྲད་ཀྱི་རེད་དགོངས་ཀྱི་འདུག་ཅེས་འགྲེལ་བརྗོད་གནང་སོང་ལ། དེ་ལས་མགོན་པོ་གང་ཉིད་དེར་བཞུགས་ནས་སྐབས་རེ་རྒྱ་ནག་ལ་ཕེབས་ཏེ་རྒྱ་རིགས་དད་ལྡན་པ་རྣམས་དང་མཇལ་འཕྲད་གནང་རྒྱུ་དང་། ཡང་ཉིན་ཤས་བོད་ལ་ཕེབས་ནས་དད་པ་དང་ཡིད་ཆེས་གཡོ་བ་མེད་པའི་བོད་མི་ས་ཡ་དྲུག་དང་ལྷན་དུ་སྐབས་རེ་མཇལ་འཕྲད་ཡོང་བའི་ཐུགས་འདོད་འགྲེལ་བརྗོད་གནང་སོང་ལ། བོད་མི་དེ་དག་གི་ལྷག་བསམ་དང་སེམས་ཤུགས་རྩ་མེད་བཟོ་ཆེད་རྒྱ་ནག་གི་མཁྲེགས་འཛིན་ཅན་དཔོན་རིགས་ཁ་ཤས་ཀྱིས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བེད་སྤྱོད་བྱས་ཀྱང་ལམ་ལྷོང་བྱུང་མེད་སྐོར་གསུངས་སོང་ལ། ཉེ་ཆར་གཞིས་བཞུགས་བོད་མི་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་འཁོད་ཕྱག་བྲིས་ཤིག་ཕུལ་བའི་ནང་། ད་ལྟའི་ཆར་ང་ཚོ་རྒྱའི་དབང་སྒྱུར་འོག་གནས་བཞིན་ཡོད་ཀྱང་། རིམ་པས་ང་ཚོའི་ཆོས་ཀྱི་བྱིན་རླབས་ལ་བརྟེན་ནས་ང་ཚོས་རྒྱ་ནག་ལ་དབང་སྒྱུར་ཐུབ་ཀྱི་རེད་ཅེས་ཞུས་པ་ལུང་འདྲེན་དང་སྦྲགས། བོད་པའི་རིག་གཞུང་དེ་གོ་ལ་སྤྱི་ལ་ཕན་ཐོགས་ཐུབ་ཀྱི་ཡོད་སྐོར་ཡང་གསུངས་སོང་། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་7པ་ནས་བཟུང་བོད་རྒྱ་གཉིས་བར་ཕན་ཚུན་འཆམ་མཐུན་ངང་ཁྱིམ་མཚེས་བྱས་ནས་གནས་ཐུབ་ཡོད་པ་དང་། དེང་སྐབས་རྒྱ་ནག་དེ་བཞིན་འཛམ་གླིང་ནང་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་ཞིག་ཆགས་ཀྱི་ཡོད་པ་མ་ཟད། འདས་པའི་ལོ་ངོ་40་ལྷག་གི་ནང་རྒྱ་ནག་ནང་དུ་ཡང་འགྱུར་བ་མང་པོ་འགྲོ་བཞིན་ཡོད་པ་དེས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལོ་ཤས་ནང་ཚུད་བཟང་པོའི་འགྱུར་བ་ཞིག་ཡོང་བའི་ཐུགས་རེ་འཁྲུངས་བཞིན་ཡོད་སྐོར་འགྲེལ་བརྗོད་དང་འབྲེལ། བོད་མི་ཚོའི་ངོས་ནས་ཀྱང་ཕྱི་ལོ་1974་ལོ་ནས་རང་བཙན་དང་ཁ་བྲལ་སོགས་མི་རྩོད་པར། རྒྱ་ནག་གི་རྩ་ཁྲིམས་ནང་འཁོད་པའི་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་རྩོད་བཞིན་ཡོད་སྟབས། བོད་རང་སྐྱོང་ལྗོངས་དང་བོད་རིགས་རང་སྐྱོང་ཁུལ་སོགས་པ་རྩ་ཁྲིམས་ནང་དུ་ཡང་གསལ་ཡོད་པ་མ་ཟད། གྲངས་ཉུང་མི་རིགས་ཚོའི་རིག་གཞུང་དང་སྐད་ཡིག་བཅས་པ་ཡང་རྒྱུན་འཛིན་དགོས་རྒྱུ་དག་རྩ་ཁྲིམས་ནང་གསལ་ཡོད་སྟབས། བོད་མི་ཚོར་གཞན་དང་གཅིག་མཚུངས་ཀྱི་ཐོབ་ཐང་རྩོད་བཞིན་ཡོད་རེད་ཅེས་འགྲེལ་བརྗོད་གནང་སོང་ལ། དེས་ཚེ་ཕྱི་མའི་གནད་དོན་མིན་པར་ཉིན་རེ་ཉིན་རེར་ཞི་བདེ་ལྡན་པའི་མི་ཚེ་ཞིག་སྐྱེལ་རྒྱུར་ཕན་ཐོགས་ཡོད་རེད་ཅེས་ཞིབ་ཕྲ་འགྲེལ་བརྗོད་གནང་སོང་། བོད་པའི་རིག་གཞུང་དང་སྐད་ཡིག་བཅས་པ་གཅེས་འཛིན་བྱ་རྒྱུ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་པོ་ཏཱ་ལར་ཆེད་ཕེབས་གནང་རྒྱུ་ལས་གལ་ཆེ་བ་ཡིན་སྐོར་འགྲེལ་བརྗོད་འདི་ལྟར་གནང་སོང་། Best language to explain these things precisely. So preservation of Tibetan language inside Tibet is very essential. Now more and more Chinese, as I mentioned earlier, pay more attention. གཞན་ཡང་དེ་རིང་གོ་སྒྲིག་ཞུས་པའི་གསུང་བཤད་ཀྱི་ལས་རིམ་འདིའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་བ་ཚོར་གང་ཟག་མི་རེ་ངོ་རེར་འགྲོ་བ་མི་ཐེར་འབུམ་7་གྱི་ནང་ནས་གཅིག་སོ་སོ་ཡིན་པ་འདི་ཤེས་པའི་ཐོག་བྱམས་བརྩེའི་བློ་བཅང་རྒྱུར་ཤུགས་རྒྱག་དགོས་པ་དང་། ཆོས་ལུགས་ཕན་ཚུན་གུས་བཀུར་དང་མཉམ་གནས་ཐུབ་རྒྱུ་ལས་ཆོས་ལུགས་ཀྱི་མིང་ཐོག་འཁྲུག་འཛིང་བྱས་ན་ནོར་འཁྲུལ་ཡིན་སྐོར་བཅས་པ་ཡང་གསུངས་སོང་། དེ་རིང་བཀའ་སློབ་གྲུབ་པའི་རྗེས་ཕྱི་རྒྱལ་བ་ཁག་ཅིག་ལ་ད་ལན་གྱི་བཀའ་སློབ་དང་འབྲེལ་བའི་སྐོར་བཀའ་འདྲི་ཞུས་དུས། ཁོང་རྣམ་པ་ཚང་མས་འདི་འདྲའི་གོ་སྐབས་རང་ཉིད་ལ་ཐོབ་པ་དེ་སྐལ་པ་བཟང་པོ་ཞིག་ལ་འགྲེལ་བརྗོད་དང་འབྲེལ། ཚང་མས་འགྲོ་བ་མི་ཐམས་ཅད་ཕན་ཚུན་གཅིག་གྱུར་གྱི་བསམ་བློ་གོང་འཕེལ་གཏོང་རྒྱུར་ཤུགས་རྒྱག་རྒྱུའི་དམ་བཅའ་ཡོད་སྐོར་ཡང་གསུངས་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཐའེ་ཝན་དང་རྒྱ་གར་གྱིས་ཕྱོགས་གཉིས་ཀའི་ཚོང་དོན་མི་སྣའི་མ་རྩ་སྲུང་སྐྱོབ་བྱེད་རྒྱུའི་གྲོས་མཐུན་ཞིག་འཇོག་རྒྱུའི་འཆར་གཞི་ཡོད་པའི་གནས་ཚུལ་དེ་གསན་གྱི་རེད། རྒྱ་གར་གཞུང་གིས་རྒྱ་ནག་གཅིག་གི་སྲིད་བྱུས་དམ་འཛིན་བྱེད་བཞིན་པ་དང་ཆབས་ཅིག་ཐའེ་ཝན་དང་གང་ཅིའི་འབྲེལ་བ་གཏིང་ཟབ་ཏུ་གཏོང་རྒྱུར་ཡང་འབད་བརྩོན་བྱེད་བཞིན་པ་ཡིན་ཞིང་། ད་ལྟའི་སྐབས་འདིར་རྒྱ་གར་གྱིས་ཐའེ་ཝན་དང་ཕྱོགས་གཉིས་ཀའི་ཁེ་ལས་ཐད་ཀྱི་མ་རྩ་སྲུང་སྐྱོབ་བྱ་རྒྱུའི་གྲོས་མཐུན་ཞིག་འཇོག་རྒྱུའི་ཐབས་ཤེས་བྱེད་ཀྱི་ཡོད་པ་དང་། གྲོས་མཐུན་དེས་ཡུལ་གྲུ་གཉིས་ཕན་ཚུན་ཚོང་དོན་བྱེད་ཤུགས་ཆེ་རུ་འགྲོ་རྒྱུ་དང་། ཚོང་དོན་གྱི་འབྲེལ་བ་ཆེ་རུ་འགྲོ་རྒྱུར་ཕན་ཐོགས་ཆེན་པོ་ཡོང་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། དེ་ཡང་རྒྱ་གར་གྱི་གསར་སྤེལ་ཁང་Statesman གྱིས་སྤྱི་ཟླ་4་པའི་ཚེས་པ་16་ཉིན་གནས་ཚུལ་སྤེལ་གསལ་ལྟར་ན། གཟའ་འཁོར་སྔོན་མ་ཐའེ་ཝན་གྱི་མཐོ་རིམ་གཞུང་འབྲེལ་མི་སྣ་ཚོགས་ཁག་ཅིག་གིས་རྒྱལ་ས་ཐའེ་པེ་ནང་ཕྱི་རྒྱལ་གྱི་གསར་འགོད་པ་ཚོར་གཏམ་བཤད་བྱས་ཏེ། གྲོས་མཐུན་འཇོག་རྒྱུའི་གོང་ཞུས་ཀྱི་གནད་དོན་དེའི་ཐད་ཕྱོགས་གཉིས་ཀྱི་བར་སྔོན་འགྲོའི་གྲོས་མོལ་ཁག་འགོ་འཛུགས་ཟིན་ཏེ། ད་ལྟ་གྲོས་མོལ་རྣོ་ངར་ཆེན་པོ་ཡོང་བཞིན་པ་རེད་ཅེས་དང་། ང་ཚོའི་རེ་བ་ལ་གྲོས་མོལ་དེ་དག་དོན་ཕན་གྲུབ་འབྲས་ལྡན་པ་ཞིག་ཡོང་བའི་རེ་བ་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པ་རེད། མིང་འདོན་བྱེད་འདོད་མེད་པའི་གཞུང་འབྲེལ་མི་སྣ་དེ་དག་གིས་མུ་མཐུད་དེ། གྲོས་མཐུན་དེ་འདྲ་ཅིག་འཇོག་ཐུབ་པ་ཡིན་ན། དེས་ཡུལ་གྲུ་གཉིས་ཀའི་སྒེར་གཉེར་བཟོ་ཚོང་ཁང་ཁག་ལ་རང་གི་མ་རྩ་བརླག་རྒྱུའི་འཇིགས་སྣང་བྱེད་མི་དགོས་པའི་ཐོག་ནས། ཕྱོགས་ཕན་ཚུན་དུ་ཁེ་ལས་ཀྱི་ཐད་ལ་མ་རྩ་འཛུགས་འཇོག་བྱ་རྒྱུའི་བློ་ཤེད་ཆེ་རུ་འགྲོ་རྒྱུར་ཕན་ཐོགས་ཡོང་རྒྱུ་མ་ཟད། རྒྱ་གར་དང་ཐའེ་ཝན་གྱི་ཚོང་པ་ཕན་ཚུན་ཉམས་མྱོང་བརྗེ་རེས་དང་། ཕན་ཚུན་གཉིས་ཀའི་ཚོང་ལས་གོང་འཕེལ་ཆེན་པོ་འགྲོ་རྒྱུར་ཕན་ཐོགས་ཡོང་གི་རེད་ཅེས་བརྗོད་པ་དང་འབྲེལ། དེའི་ཐོག་ལ་ད་དུང་ང་ཚོས་རྒྱ་གར་དང་ཚོང་དོན་རང་དབང་གི་གྲོས་མཐུན་འཇོག་རྒྱུ་དང་། ཕྱོགས་ཕན་ཚུན་དུ་ཚོང་ལས་གཉེར་མཁན་རྣམས་ལ་དཔྱ་ཁྲལ་ཉིས་བརྩེགས་མ་ཕོག་པ་བྱ་རྒྱུའི་གྲོས་མཐུན་བཅས་འཇོག་རྒྱུའི་འདོད་པ་ཡང་ཡོད་ཅེས་འགྲེལ་བརྗོད་བྱས་ཡོད་འདུག་འདི་ནི་དེང་སྐབས་རྒྱ་གར་དང་ཐའེ་ཝན་གཉིས་གནས་འབྲེལ་དང་འཕྲིན་གཏོང་བྱ་གཞག་དེ་བཞིན་འཕྲུལ་ལས་ཚན་པ་བཅས་ཀྱི་ཐད་མཉམ་ལས་བྱེད་ཤུགས་ཆེ་རུ་ཕྱིན་པ་ལ་བརྟེན་ནས། འདི་ལོ་ཡུལ་གྲུ་དེ་གཉིས་བར་ཚོང་འབྲེལ་བྱུང་བའི་ཁྱོན་འབོར་དེ་ཨ་སྒོར་ཐེར་འབུམ་3་ལ་སླེབས་སྲིད་པའི་སྐོར་གནས་ཚུལ་ཐོན་བཞིན་པའི་སྐབས་འདིར་བྱུང་བ་ཞིག་ཀྱང་ཡིན་ཞིང་། ད་ལྟ་རྒྱ་གར་ནི་ཐའེ་ཝན་དང་ཚོང་འབྲེལ་ཆེན་པོ་ཡོད་པའི་རྒྱལ་ཁབ་ཨང་25་པ་དེར་གྱུར་ཡོད་པ་རེད། གསར་འགོད་པའི་དྲི་བ་ཞིག་ལ་ལན་འདེབས་གནང་བའི་སྐབས། ཐའེ་ཝན་གྱི་གཞུང་འབྲེལ་མི་སྣ་དེ་རྣམས་ཀྱིས། ད་ལྟ་ཐའེ་ཝན་གྱིས་རྒྱ་གར་དང་འབྲེལ་བ་ཆེ་རུ་གཏོང་བཞིན་པའི་སྲིད་བྱུས་འདི་ནི། རྒྱ་གར་གཞུང་གིས་རྒྱ་ནག་གཅིག་གི་སྲིད་བྱུས་ལག་བསྟར་བྱེད་ཀྱི་ཡོད་པ་དེ་ལ་འགྱུར་བ་ཡོང་ཐབས་སུ་དམིགས་པ་དེ་འདྲ་ཞིག་གང་ཡང་མ་ཡིན་པར། ཕྱོགས་གཉིས་ཕན་ཚུན་ཚོང་དོན་དང་རིག་གཞུང་བརྗེ་རེས་ཀྱི་འབྲེལ་བ་ཤུགས་ཆེ་རུ་གཏོང་རྒྱུར་དམིགས་པ་ཞིག་ཡིན་ཞེས་འགྲེལ་བརྗོད་བྱས་ཡོད་པ་རེད། ད་ལྟ་རྒྱ་གར་དང་ཐའེ་ཝན་གྱི་བར་ཕྱི་འབྲེལ་གྱི་འབྲེལ་བ་མེད་ཅིང་། རྩ་བའི་ཐའེ་ཝན་ནི་བདག་དབང་ལྡན་པའི་རྒྱལ་ཁབ་ཅིག་ལ་ལྡན་དགོས་པའི་ཆ་རྐྱེན་ཡོངས་སུ་ཚང་བ་ཞིག་ཡིན་ན་ཡང་། རྒྱ་ནག་གིས་ཐའེ་ཝན་རང་གི་མངའ་ཁོངས་ཞིང་ཆེན་ཞིག་ལ་ངོས་འཛིན་མུ་མཐུད་ནས་བྱས་ཏེ། རྒྱལ་ཁབ་གཞན་གྱིས་ཐའེ་ཝན་དང་གཞུང་འབྲེལ་གྱི་འབྲེལ་བ་ག་འདྲ་ཅིག་བྱས་པ་ཡིན་རུང་། དེ་ལ་རྒྱ་ནག་གཞུང་གིས་ངོ་རྒོལ་བྱེད་ཀྱི་ཡོད་པ་རེད། དེ་འདྲའི་གནས་སྟངས་ཀྱི་འོག་ཏུ་ཡང་། ད་དུང་ཐའེ་ཝན་གཞུང་གིས་རྒྱལ་ཁབ་ཁག་20་ཙམ་ཞིག་དང་ཕྱི་འབྲེལ་གྱི་འབྲེལ་བ་འཛུགས་ཐུབ་ཡོད་པ་མ་ཟད། དེ་མིན་རྒྱལ་ཁབ་100་མིན་ཙམ་ཞིག་དང་ཚོང་དོན་ལ་སོགས་པའི་ཐད་ལ་འབྲེལ་བ་ཡོད་ཅེས་ཕྱི་རྒྱལ་གྱི་གསར་འགོད་པ་རྣམས་ལ་གཏམ་བཤད་བྱེད་མཁན་ཐའེ་ཝན་གྱི་གཞུང་འབྲེལ་མི་སྣ་དེ་རྣམས་ཀྱིས་འགྲེལ་བརྗོད་གནང་ཡོད་པའི་སྐོར་གནས་ཚུལ། ཨ་མི་རི་ཀས་ཕྱི་རྒྱལ་ནས་ཡོང་བའི་དངོས་ཟོག་ལ་སྒོ་ཁྲལ་འགེལ་རྒྱུའི་གོང་། རྒྱ་ནག་གི་མོ་ཊའི་འཁོར་ལོ་བཟོ་མཁན་ཞིག་གིས་ཚོང་ཤག་ཚོར་གང་མགྱོགས་མོ་ཊའི་འཁོར་ལོ་གཏོང་ཐབས་བྱེད་པའི་གནས་ཚུལ་དེ་གསན་རོགས་གནང་། ཨ་མི་རི་ཀའི་སྒོ་ཁྲལ་སྤར་ཆ་བྱེད་སྲིད་པའི་རྐྱེན། རྒྱ་ནག་གི་འཁོར་ལོའི་ལྡེབས་རིས་བཟོ་མཁན་ཆེ་ཤོས་སི་ཞིན་བཟོ་ཚོང་ལས་ཁང་གིས་རང་གི་ཚོང་འབབ་ཁེ་བཟང་མེད་པ་བཟོ་རྒྱུའི་སྒོ་ཁྲལ་སྤར་ཆ་མ་བྱས་གོང་། ཨ་མི་རི་ཀའི་ཚོང་ཤག་ཚོར་རང་གི་ཚོང་ཟོག་གང་མགྱོགས་སྐྱེལ་འདྲེན་བྱ་རྒྱུའི་འཆར་གཞི་ལ་བསམ་ཞིབ་བྱ་བཞིན་ཡོད་པ་ཨེ་པི་གསར་སྤེལ་ལས་ཁང་གིས་གནས་ཚུལ་སྤེལ་འདུག། དེ་ཡང་རྒྱ་ནག་གི་ཤར་ཕྱོགས་གྲོང་ཁྱེར་ནིང་པོ་ནང་ཡོད་པའི་གོང་ཞུས་བཟོ་ཚོང་ལས་ཁང་དེ་ནི། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་མཆོག་གིས་ཡུལ་ནང་ནང་འདྲེན་བྱས་པའི་དངོས་ཟོག་ཐོག་སྒོ་ཁྲལ་འགེལ་སྲིད་པའི་དུས་ཚོད་གོང་རང་གི་ཚོང་ཟོག་གང་མགྱོགས་སྐྱེལ་འདྲེན་བྱ་རྒྱུའི་འབད་བརྩོན་བྱས་པའི་སྦག་སྦག་གི་རུ་ལག་ནས་གློག་གི་འཕྲུལ་ཆས་བར་དངོས་ཟོག་ཕྱིར་ཚོང་བྱེད་མཁན་གྲས་ཡིན་པ་དང་། སྒོ་ཁྲལ་25%་སྤར་ཆ་བྱས་པ་དེ་ཡིས། རྒྱ་ནག་གི་བཟོ་ཚོང་ལས་ཁང་སི་ཞིན་གྱིས་ཨ་མི་རི་ཀའི་ཁྲོམ་ར་ནང་རང་གི་ཁེ་བཟང་དེ་གྱོང་གུད་ལ་འགྲོ་རྒྱུ་ཡིན་པ་དང་། བཟོ་ཚོང་ལས་ཁང་དེ་ཡིས་རང་གི་ཕྱིར་ཚོང་30%་ཙམ་ཨ་མི་རི་ཀར་བྱེད་ཀྱི་ཡོད་པ་བཟོ་ཚོང་ལས་ཁང་དེའི་འགན་འཛིན་ཝང་ལི་ཁང་གིས་བརྗོད་འདུག་པ་དང་ཆབས་ཅིག་སྒོ་ཁྲལ་སྤར་ཆ་མ་བྱས་གོང་ང་ཚོའི་ཕྱོགས་ནས་ཨ་མི་རི་ཀའི་ཁྲོམ་ར་ཆེད་འཁོར་ལོའི་ལྡེབས་རིས་གང་མང་མང་བཟོ་རྒྱུའི་བསམ་གཞིག་བྱ་བཞིན་ཡོད་པ་དང་། དེ་ལས་དུས་འཕར་མ་ལས་ཀ་བྱེད་པའི་བརྒྱུད་བྱེད་ཐུབ་རྒྱུ་ཡིན་པའི་སྐོར་བཟོ་ཚོང་ལས་ཁང་དེའི་འགན་འཛིན་གྱིས་བརྗོད་ཡོད་པ་རེད་འདུག། བཟོ་ཚོང་ལས་ཁང་ཁག་འགའ་ཞིག་གིས་དངོས་ཟོག་འབྱུང་ཁུངས་རྒྱ་ནག་ནས་ཡིན་པ་སྦས་རྒྱུར་རྒྱལ་ཁབ་གཞན་མའི་བརྒྱུད་ཚོང་ཟོག་སྐྱེལ་འདྲེན་བྱ་རྒྱུའི་ཐབས་ལམ་འཚོལ་ཞིབ་བྱ་བཞིན་ཡོད་པ་དང་། དེ་ཡང་དབྱིན་སྐད་དུ་ལེཌ་གློག་གི་ཤེལ་ཏོག་བཟོ་སྐྲུན་བྱེད་མཁན་ཞན་ཀྲེན་ཐིན་ཡ་ལའེ་ཊིང་བཟོ་ཚོང་ལས་ཁང་གི་ཚོང་ལས་འགན་འཛིན་ཡོ་ཝོ་ནི་ཡོན་གྱིས་ཚོང་ཤག་ཚོས་གློག་ཨ་མི་རི་ཀ་ནས་ཉོ་སྲིད་པ་དང་། དེ་རྗེས་གློག་ཨ་མི་རི་ཀས་ཨ་མི་རི་ཀར་འཚོང་རྒྱུ་ཡིན་པའི་སྐོར་འགྲེལ་བརྗོད་བྱས་འདུག། རྒྱ་ནག་གི་དངོས་ཟོག་ཐོག་ཨ་སྒོར་ཐེར་འབུམ་50འི་སྒོ་ཁྲལ་མཐོ་བ་འགེལ་རྒྱུ་དེ་ནི། ཕྱི་རྒྱལ་གྱི་བཟོ་ཚོང་ལས་ཁང་ཚོས་འཕྲུལ་ལས་རིག་རྩལ་རྒྱ་ནག་ལ་སྤྲོད་རྒྱུའི་གནོན་ཤུགས་སམ། རྒྱ་ནག་གིས་རྐུ་འཁྱེར་བྱས་པ་དེར་ཉེས་ཆད་གཏོང་རྒྱུའི་ཆེད་ཡིན་པ་སྲིད་འཛིན་ཌོ་ནལ་ཏྲམ་གྱིས་གསུངས་ཡོད་པ་རེད་འདུག། དམིགས་འབེན་བྱས་པའི་དངོས་ཟོག་འཆར་གཞི་དེ་ཡིས་འཕྲུལ་ཆས་དང་བཟོ་གྲྭའི་རྒྱུ་ཆ། གནམ་གྲུའི་འཕྲུལ་ལས། དེ་བཞིན་ཁ་པར་ཏར་འཕྲིན་དང་གཞན་ཡང་བཟོ་རིག་ཐེ་བའི་རྒྱ་ནག་གི་ཚུལ་མཐུན་མ་ཡིན་པའི་སྲིད་ཇུས་ཁག་ནས་ཁེ་ཕན་ཐོབ་ཀྱི་ཡོད་པ་རེད་འདུག། གནད་དོན་ཐོག་གྲོས་མོལ་བྱ་རྒྱུར་སྲིད་འཛིན་ཏྲམ་གྱིས་དུས་ཚོད་བཞག་ཡོད་པ་དང་། མི་མང་གིས་འགྲེལ་བརྗོད་བྱ་རྒྱུའི་དུས་ཚོད་དེ་ཕྱི་ཟླ་5་པའི་ཚེས་11་བར་བཞག་ཡོད་པ་དང་། དེ་རྗེས་ཕྱི་ཟླ་5་པའི་ཚེས་15་ཉིན་གནད་དོན་ཐོག་ཉན་ཞིབ་ཚོགས་འདུ་བྱ་རྒྱུ་ཡིན་པ་རེད་འདུག། སྒོ་ཁྲལ་སྤར་ཆ་བྱས་པའི་རྐྱེན་སྤྱི་ཡོངས་རྒྱ་ནག་ཐོག་ཤུགས་རྐྱེན་ཚད་གཞི་ངེས་ཅན་ཙམ་ལས་ཡོང་རྒྱུ་མིན་པ་དཔལ་འབྱོར་རིག་པ་བ་དང་རྒྱ་ནག་གི་དཔོན་རིགས་ཚོས་བརྗོད་ཀྱི་ཡོད་པ་དང་། འོན་ཀྱང་ཨ་མི་རི་ཀའི་ཚོང་ཡུལ་ལ་བརྟེན་པའི་རྒྱ་ནག་གི་ཕྱིར་ཚོང་བྱེད་མི་ཚོར་རིན་འབབ་དེ་ཧ་ཅང་མཐོ་པོ་ཆགས་རྒྱུ་ཡིན་པ་རེད་འདུག། རྒྱ་ནག་གི་ཕྱིར་ཚོང་བྱེད་མི་ཚོས་འཛམ་གླིང་གི་ལག་འཁྱེར་ཁ་པར་དང་ལག་འཁྱེར་རིག་མཛོད་འཕྲུལ་འཁོར། གཟུགས་མཐོང་བརྙན་འཕྲིན། རྩེད་ཆས་དང་གཞན་ཡང་དངོས་ཟོག་མང་ཆེ་བ་ཡུལ་ནང་ཡོད་པའི་བཟོ་གྲྭ་དེ་ཚོ་ནས་མཁོ་སྤྲོད་བྱེད་ཀྱི་ཡོད་པ་རེད་འདུག། ཨ་མི་རི་ཀས་རྒྱ་ནག་གིས་ཕྱིར་ཚོང་བྱས་པའི་དངོས་ཟོག་20%་ཙམ་ཉོ་གི་ཡོད་པ་དང་། འོན་ཀྱང་སྲིད་འཛིན་ཌོ་ནལ་ཏྲམ་གྱིས་སྒོ་ཁྲལ་སྤར་ཆ་བྱ་རྒྱུར་དམིགས་འབེན་བྱས་པ་མང་པོ་ཞིག་ཐེ་བའི་རིན་གོང་ཆེ་བའི་དངོས་ཟོག་གཞན་དང་གློག་ཆས་དངོས་ཟོག་ཉོ་གི་ཡོད་པར་སོང་། རྒྱ་ནག་གི་ཕྱིར་ཚོང་བྱེད་མི་ཚོར་ཨ་མི་རི་ཀ་དམིགས་བསལ་དུ་གལ་ཆེ་ཆགས་ཡོད་པ་རེད། གོང་ཞུས་རྒྱ་ནག་གི་ཤར་ཕྱོགས་གྲོང་ཁྱེར་ནིང་པོ་ནང་རྟེན་གཞི་བྱས་པའི་སི་ཞིན་བཟོ་ཚོང་ལས་ཁང་གིས་ཨ་མི་རི་ཀའི་ནང་བཙོངས་པའི་དངོས་ཟོག་གི་ཁེ་བཟང་10%་ཙམ་ཡིན་པ་དང་། འོན་ཀྱང་ཚོང་ཟོག་དེའི་ཐོག་སྒོ་ཁྲལ་25%་སྤར་ཆ་བྱས་པ་དེ་ཡིས་ཁོང་ཚོའི་ཁེ་བཟང་མེད་པ་བཟོ་རྒྱུ་ཡིན་པའི་སྐོར་བཟོ་ཚོང་ལས་ཁང་དེའི་འགན་འཛིན་ཝང་གིས་བརྗོད་འདུག། བཟོ་ཚོང་ལས་ཁང་དེ་ཡིས་རང་གི་ཚོང་ཟོག་ཡུ་རོབ་དང་ལ་ཏིན་ཨ་མི་རི་ཀའི་ནང་ལ་ཡང་ཕྱིར་ཚོང་བྱེད་ཀྱི་ཡོད་པ་རེད་འདུག། སྲིད་འཛིན་ཁྲོམ་གྱིས་རྒྱ་ནག་དང་ར་ཤི་ཡའི་འཛའ་ཐང་དམའ་རུ་གཏོང་ཐབས་བྱས་པར་སྐྱོན་བརྗོད་གནང་བའི་གནས་ཚུལ་དེ་གསན་གྱི་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཁ་སང་གཟའ་ཟླ་བའི་ཉིན་ཊུའི་ཊར་དྲ་རྒྱའི་ཐོག་བཀོད་པའི་གནས་ཚུལ་གྱི་ནང་ལ། ཁོང་གིས་རྒྱ་ནག་དང་ར་ཤི་ཡ་གཉིས་ནི་སོ་སོའི་དངུལ་ལོར་གྱི་འཛའ་ཐང་ཆེད་དུ་མངགས་ནས། མར་དམའ་པོར་ཕྱིན་འཇོག་བྱེད་པའི་ངན་སྤྱོད་སྤེལ་མཁན་རེད་ཅེས་ཡུལ་དེ་གཉིས་ལ་ཚུལ་མིན་གྱི་ཚོང་ལས་གཉེར་བའི་ཉེས་འཛུགས་བྱས་ཡོད་པ་རེད། སྐུ་ཞབས་ཊམ་གྱིས་དྲ་རྒྱའི་ཡིག་ཆུང་དེའི་ནང་བཀོད་དོན་ལ། ཨ་མི་རི་ཀས་སོ་སོའི་དངུལ་ལོར་གྱི་སྐྱེད་ཀ་འཕར་ཆ་གཏོང་རྐྱང་བྱེད་བཞིན་པ་དང་། ཡང་རྒྱ་ནག་དང་ར་ཤི་ཡ་གཉིས་ཀྱིས་སོ་སོའི་དངུལ་ལོར་གྱི་འཛའ་ཐང་མར་ཆག་ཆེ་གཏོང་བྱེད་ཀྱི་ཡོད་པ་འདི་ནི་ངོས་ལེན་བྱེད་ཐུབ་ཡ་མེད་པ་ཞིག་རེད་ཅེས་བཀོད་ཡོད་པ་རེད། འོན་ཀྱང་ད་རེས་སྲིད་འཛིན་ཊམ་གྱིས་རྒྱ་ནག་དང་ར་ཤི་ཡ་གཉིས་ལ་དངུལ་ལོར་གྱི་འཛའ་ཐང་མར་ཆག་བཏང་སྟེ་ཚུལ་མིན་གྱི་ཚོང་ལས་གཉེར་གྱི་ཡོད་པའི་ཉེས་འཛུགས་གནང་བ་འདི་ནི། འདས་པའི་གཟའ་པ་སངས་སམ། སྤྱི་ཟླ་4་པ་འདིའི་ཚེས་13་གྱི་ཉིན་སྲིད་འཛིན་ཊམ་གྱི་ཆབ་སྲིད་འཛིན་སྐྱོང་ཁང་གི་དཔལ་འབྱོར་ལས་ཁུངས་ཀྱིས། ཨ་རིའི་རྒྱལ་ཡོངས་གྲོས་ཚོགས་ལ་ཕུལ་བའི་ཟླ་བ་6་ཙམ་གྱི་ཚོང་ལས་དང་འབྲེལ་བའི་སྙན་ཐོ་དེའི་ནང་དོན་དང་མི་འདྲ་བ་ཞིག་ཆགས་ཡོད་སྟབས། དེར་མང་པོ་ཞིག་གིས་ཁྱད་མཚར་མཚར་བརྩི་ཡ་ཞིག་ཆགས་ཡོད་པ་རེད། དེ་ཡང་གཟའ་པ་སངས་ཉིན་ཨ་མི་རི་ཀའི་དཔལ་འབྱོར་ལས་ཁུངས་ཀྱིས་རྒྱལ་ཡོངས་གྲོས་ཚོགས་ལ་ཕུལ་བའི་སྙན་ཐོའི་ནང་། རྒྱ་ནག་དང་མཉམ་དུ་ཚོང་ལས་བྱེད་པའི་ནང་ལ་ཚོང་འབྲེལ་ཡོང་འབབ་ཁ་མ་བསྡུམས་པ་ཤུགས་ཆེ་ཡོད་པའི་ཐོག་ལ་བློ་འཚབ་ཡོད་པ་གསལ་སྟོན་བྱས་པའི་ཐོག་རྒྱ་ནག་གི་ཚོང་ལས་གཉེར་ཕྱོགས་ཐད་ལྟ་ཞིབ་བྱེད་དགོས་པ་མཐོང་བའི་ཆ་ནས། རྒྱ་ནག་གི་ཚོང་ལས་གཉེར་ཕྱོགས་ཐད་ལ་ལྟ་སྲུང་བྱེད་དགོས་པའི་རྒྱལ་ཁབ་ཀྱི་ཐོ་གཞུང་ནང་ལ་མུ་མཐུད་བཀོད་དགོས་པ་གསལ་གྱི་ཡོད་པ་ལས། རྒྱ་ནག་གི་ཚོང་ལས་དང་དངུལ་ལོར་གྱི་འཛའ་ཐང་དམའ་རུ་ཆེ་གཏོང་བྱེད་ཀྱི་ཡོད་པའི་གནས་ཚུལ་གང་ཡང་གསལ་གྱི་མེད་པ་རེད། ཡང་སྙན་ཐོ་དེའི་ནང་ར་ཤི་ཡ་ཡིས་དེ་ལྟ་བུའི་ཚོང་ལས་གཉེར་ཕྱོགས་ཐད་ལ་གང་ཡང་གསལ་གྱི་མེད་པ་ཡིན་འདུག་འོན་ཀྱང་རྒྱ་ནག་གི་ཚོང་ལས་བྱེད་ཕྱོགས་ཐད་གནས་ཚུལ་རྒྱས་པོ་བཀོད་པ་མ་ཟད། རྒྱ་ནག་ནང་ལ་ཚོང་ལས་གཉེར་སྟངས་ལ་བསམ་ཚུལ་འགའ་ཤས་ཤིག་ཀྱང་ཆེད་འདོན་བྱས་པའི་ནང་། རྒྱ་ནག་ནང་དཔལ་འབྱོར་ཡར་རྒྱས་དང་རྒྱལ་སྤྱིའི་ཁྲོད་དུ་ཚོང་ལས་གོང་འཕེལ་དང་རྒྱ་སྐྱེད་མུ་མཐུད་གཏོང་ཐུབ་པ་ལ་དམིགས་ཏེ། ལས་དོན་ཁག་ཅིག་ངེས་པར་དུ་བྱེད་དགོས་ཀྱི་ཡོད་པ་གསལ་བའི་ནང་ལ། ཚོང་ལས་ནང་ལ་གཞུང་གིས་ཐེ་ཇུས་བྱས་དང་བྱེད་བཞིན་པ་འདི་ཡིས། རྒྱལ་སྤྱིའི་ཚོང་ཤག་རྒྱལ་ཁབ་ཁག་དང་ཁེ་ལས་ཚོང་སྡེ་ཁག་གིས་དོགས་ཟོན་བྱེད་ཡ་ཞིག་ཆགས་ཡོད་སྟབས། རྒྱ་ནག་གཞུང་ནས་རང་དབང་ཁྲོམ་ར་དང་ཚོང་འབྲེལ་དོ་སྙོམས་དང་། དྲང་བདེན་བཅས་ཀྱི་ཐོག་ལ་བྱེད་ཐུབ་པའི་ཁོར་ཡུག་བསྐྲུན་དགོས་ལུགས་མཛུབ་སྟོན་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཚོང་ལས་ཁག་གི་ནང་ལ་རྒྱ་ནག་གཞུང་གིས་ཐེ་ཇུས་ཇེ་ཉུང་དུ་གཏོང་དགོས་པའི་བསམ་འཆར་བཏོན་ཡོད་འདུག་ད་རེས་སྲིད་འཛིན་ཊམ་ཆབ་སྲིད་འཛིན་སྐྱོང་ཁང་གི་དཔལ་འབྱོར་ལས་ཁུངས་ནས་གྲོས་ཚོགས་ལ་ཕུལ་བའི་ཚོང་ལས་དང་འབྲེལ་བའི་སྙན་ཐོ་དེའི་ནང་། རྒྱ་ནག་གི་ཚོང་ལས་གཉེར་ཕྱོགས་ཐད་ལྟ་ཞིབ་བྱེད་དགོས་ཅེས་གསལ་ཡོད་པ་ལྟར། ཡུལ་དེ་ནི་ཚོང་ལས་ཐོག་ལ་ལྟ་སྲུང་བྱེད་ཡུལ་གྱི་རྒྱལ་ཁབ་ཀྱི་ཐོ་གཞུང་ནང་ལ་གསལ་ཡོད་འདུག་ཡང་ཨ་མི་རི་ཀས་ཚོང་ལས་གཉེར་ཕྱོགས་ནང་ལ་ལྟ་སྲུང་བྱེད་ཡུལ་གྱི་རྒྱལ་ཁབ་ཀྱི་ཐོ་གཞུང་ནང་ལ་རྒྱ་ནག་གི་ཐོག་ལ་ཉི་ཧོང་དང་འཇར་མ་ནི། ལྷོ་ཀོ་རི་ཡ་དང་སུའི་ཙར་ལན་ཡོད་པའི་ཐོག་ད་ལོ་ཐོ་གཞུང་དེའི་ནང་རྒྱལ་ཁབ་གཅིག་ཁ་སྣོན་དུ་བརྒྱབ་ཡོད་པ་དེ་ནི་རྒྱ་གར་ཡིན་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་དཔལ་འབྱོར་ལས་ཁུངས་ཀྱིས། གོང་ཞུས་ཀྱི་ཐོ་གཞུང་ནང་ཚུད་པའི་རྒྱལ་ཁབ་ལྔ་པོ་དེ་དག་ལ། ཁོང་རྣམས་ནས་ཨ་མི་རི་ཀ་དང་མཉམ་དུ་ཚོང་ལས་གཉེར་བའི་ནང་ལ། ཁེ་བཟང་འཕར་མ་ཡོད་པ་དེ་དག་དོ་སྙོམས་པོ་བཟོ་ཆེད་དུ་དམིགས་ཏེ། ནོར་སྲིད་དཔལ་འབྱོར་བཅོས་བསྒྱུར་གྱི་ལས་དོན་ཁག་ལག་ཐོག་དོན་འཁྱོལ་ཡོང་བ་བྱེད་དགོས་པའི་སྐུལ་མ་བྱས་ཡོད་པ་རེད། ཨ་མི་རི་ཀའི་ནང་ནོར་སྲིད་དཔལ་འབྱོར་ཡར་རྒྱས་ཀྱི་ཁྲིམས་གཞི་གཏན་འབེབས་བྱས་པ་དེ་གཞིར་བཟུང་སྟེ། གཞུང་འཛིན་ཆབ་སྲིད་འཛིན་སྐྱོང་ཁང་གིས་ལོ་ལྟར་སྤྱི་ཟླ་4་པ་དང་10་པ་བཅས་སོ་སོའི་ནང་དུས་གཉིས་སུ་དབྱེ་མཚམས་ཀྱིས་ཨ་མི་རི་ཀའི་ནང་དཔལ་འབྱོར་དང་ཚོང་ལས་ཀྱི་གནས་བབ་ཇི་འདྲ་ཡོད་མེད་ཐད་སྙན་ཐོ་ཞིབ་ཕྲ་ཞིག་རྒྱལ་ཡོངས་གྲོས་ཚོགས་ལ་འབུལ་གྱི་ཡོད་པ་རེད། དེ་འདྲའི་སྙན་ཐོ་གསར་ཤོས་དེ་འདས་པའི་གཟའ་པ་སངས་ཉིན་ཕུལ་ཡོད་པ་དང་། དེའི་ནང་ལ་རྒྱ་ནག་གི་ཚོང་ལས་གཉེར་ཕྱོགས་ཐད་སྐྱོན་བརྗོད་བྱས་པའི་གནས་ཚུལ་གསལ་གྱི་ཡོད་ན་ཡང་། ཁ་སང་སྲིད་འཛིན་ཌོ་ནལ་ཊམ་གྱིས་སྐྱོན་བརྗོད་གནང་དོན་ཏེ། རྒྱ་ནག་དང་ར་ཤི་ཡ་གཉིས་ནི་དངུལ་ལོར་གྱི་འཛའ་ཐང་རྫུན་བཟོ་བྱེད་མཁན་ཡིན་པའི་གནས་ཚུལ་བཀོད་པ་དེ་འདྲ་སྙན་ཐོ་དེའི་ནང་གསལ་གྱི་མེད་པ་རེད། སྲིད་འཛིན་ཊམ་གྱིས་ཨ་མི་རི་ཀ་ནས་སྐྱབས་བཅོལ་བ་སྟོང་ཕྲག་མང་པོ་ཕྱིར་འབུད་གཏོང་རྒྱུའི་འཆར་གཞིར། ཝི་ཡེ་ནམ་ལ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་པས་ངོ་རྒོལ་ཆེད་ལས་གནས་ནས་དགོངས་པ་ཞུས་པའི་གནས་ཚུལ་དེ་གསན་གྱི་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ སྐྱབས་བཅོལ་བ་སྟོང་ཕྲག་མང་པོ་ཨ་རི་ནས་ཕྱིར་འབུད་གཏོང་རྒྱུའི་ལས་འཆར་ལ་ངོ་རྒོལ་མཚོན་ཆེད་དུ། ཝེད་ནམ་ནང་ཡོད་པའི་ཨ་རིའི་གཞུང་ཚབ་ཆེན་མོས་རང་གི་ལས་གནས་ནས་དགོངས་ཞུ་གནང་ཡོད་པ་རེད། དེ་ཡང་དེ་སྔའི་ཨ་མི་རི་ཀའི་ཝེད་ནམ་གྱི་གཞུང་ཚབ་ཆེན་མོས་ན་ནིང་སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གིས་ཝེད་ནམ་གྱི་སྐྱབས་བཅོལ་བ་མི་གྲངས་8000་ལྷག་ཙམ་ཞིག་ཕྱིར་འབུད་གཏོང་རྒྱུའི་ལས་འཆར་ལ་མོས་མཐུན་མེད་པའི་རྣམ་འགྱུར་སྟོན་ཆེད། རང་ཉིད་གཞུང་ཚབ་ཀྱི་ལས་གནས་ནས་དགོངས་ཞུ་གནང་ཡོད་པ་རེད། དེ་སྔ་ཕྱི་ལོ་1975འི་རྗེས་སུ། ཝེད་ནམ་ནས་ཨ་མི་རི་ཀར་བྲོས་བྱོལ་དུ་བསྐྱོད་པའི་ཝེད་ནམ་གྱི་སྐྱབས་བཅོལ་བ་རྣམས། ཝེད་ནམ་གཞུང་གིས་ཕར་ལེན་དགོས་རྒྱུར་གནོན་ཤུགས་སྤྲོད་དགོས་ཞེས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གིས་ང་ལ་གསུངས་བྱུང་ཞེས་ཝེད་ནམ་གྱི་ཆེད་དུ་ཆེད་འཛུགས་གནང་བའི་དེ་སྔའི་ཨ་རིའི་གཞུང་ཚབ་ཆེན་མོ་སྐུ་ཞབས་ཊེཌ་ཨོ་སེས་ཀྱིས་གསུངས་ཡོད་པ་རེད། ཁོང་གིས་ལོ་ངོ་30འི་རིང་ཨ་མི་རི་ཀའི་ཕྱི་འབྲེལ་གྱི་ཞབས་ཞུ་གནང་ཡོད་པ་དང་། གོང་ཞུས་ཨ་མི་རི་ཀའི་གཞུང་ཚབ་ཟུར་པ་ཊེཌ་ཨོ་སེས་ཀྱིས་ཟླ་བ་འདིའི་ཕྱི་འབྲེལ་གྱི་དུས་དེབ་ཞིག་གི་ནང་རྩོམ་ཡིག་ཞིག་སྤེལ་ཡོད་པ་དེའི་ནང་། དེ་སྔ་ཝེད་ནམ་གྱི་ནང་དམར་ཤོག་ལ་རྒྱབ་སྐྱོར་བྱེད་མཁན་དང་། དམངས་གཙོའི་ལམ་ལུགས་ལ་རྒྱབ་སྐྱོར་བྱེད་མཁན་དབར་ནང་འཁྲུག་བྱུང་བའི་སྐབས། ཨ་མི་རི་ཀའི་དམངས་གཙོའི་རྒྱལ་ཁབ་ལ་རྒྱབ་སྐྱོར་བྱེད་མཁན་ཝེད་ནམ་གྱི་སྐྱབས་བཅོལ་བ་མང་པོ་ཞིག་རང་གི་རྒྱལ་ཁབ་ཀྱི་ནང་སྡོད་བློས་མ་བཟོད་པར་ཨ་མི་རི་ཀར་བྲོས་བྱོལ་དུ་ཕྱིན་ཡོད་པ་དེ་དག་ལ་ད་ཆ་ཨ་རི་གཞུང་གིས་དམིགས་བཀར་བཟུང་སྟེ། ཁོང་ཚོ་ཝེད་ནམ་ལ་ཕྱིར་འབུད་གཏོང་ཐབས་བྱེད་ཀྱི་ཡོད་པ་ནི་འོས་ཤིང་འཚམས་པ་ཞིག་གཏན་ནས་མ་ཡིན་པ་དང་། གང་ལགས་ཟེར་ན་ལོ་བཅུ་ཕྲག་འགའ་ཤས་ཤིག་གི་རིང་དམར་པོའི་རིང་ལུགས་ཀྱི་དབང་སྒྱུར་བྱས་པའི་རྒྱལ་ཁབ་ཝེད་ནམ་གྱི་ནང་དམར་པོའི་རིང་ལུགས་ལ་ངོ་རྒོལ་བྱེད་མཁན་ཝེད་ནམ་གྱི་མི་དེ་དག་ཕྱིར་ལོག་བྱས་པ་ཡིན་ན། རྒྱལ་ཁབ་དེའི་ནང་ཕན་ཚུན་ཞི་འགྲིག་གི་གནས་སྟངས་ཤིག་གཏན་ནས་ཡོང་རྒྱུ་མིན་པའི་འགྲེལ་བརྗོད་གནང་ཡོད་པ་མ་ཟད། ཁོང་ཚོའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་གདན་ཞུ་བཏང་སྲིད་པའི་ཞེད་སྣང་དང་སྦྲགས། དེ་འདྲའི་གནས་སྟངས་ཆགས་པ་ཡིན་ན། དེའི་འགན་འཁྲི་རྣམས་ཨ་རི་གཞུང་ལ་ཡོད་པའི་འགྲེལ་བརྗོད་དང་འབྲེལ། ཝེད་ནམ་གྱི་སྐྱབས་བཅོལ་བ་རྣམས་ཨ་རི་ནས་རང་ཡུལ་ཝེད་ནམ་ལ་ཕྱིར་ལོག་བྱས་པ་ཡིན་ན། ཨ་མི་རི་ཀའི་ཊམ་སྲིད་གཞུང་དང་ཝེད་ནམ་གཞུང་གཉིས་ཀྱི་འབྲེལ་ལམ་ལ་ཡང་གནོད་སྐྱོན་ཡོང་རྒྱུ་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་ཁོང་གིས། ངས་ཊམ་སྲིད་གཞུང་གིས་ཝེད་ནམ་གྱི་སྐྱབས་བཅོལ་བར་ཕྱིར་འབུད་གཏོང་རྒྱུའི་ལས་འཆར་ལ་ངོ་རྒོལ་བྱས་པ་དེ་བཟང་སྤྱོད་ཀྱི་ས་སྟེགས་ནས་འགལ་ཟླ་ཕྱིན་མེད་ལུགས་གསུངས་ཡོད་པ་རེད། དེ་སྔ་ཝེད་ནམ་གྱི་ནང་དམག་འཁྲུག་བྱུང་བར་བརྟེན། ཝེད་ནམ་གྱི་སྐྱབས་བཅོལ་བ་ས་ཡ་2་ཙམ་ཞིག་རང་ཡུལ་བཞག་སྟེ་ས་གནས་གཞན་ལ་བྲོས་བྱོལ་དུ་ཕྱིན་ཡོད་ཅིང་། སྲིད་འཛིན་ཊམ་སྲིད་གཞུང་གིས་ཕྱིར་འབུད་གཏོང་རྒྱུར་དམིགས་བཀར་བཟུང་སའི་སྐྱབས་བཅོལ་བ་དེ་དག་མང་ཆེ་བ་ནི། དེ་སྔ་ལྷོ་ཝེད་ནམ་དང་བྱང་ཝེད་ནམ་གཉིས་དམག་འཁྲུག་བརྒྱབ་པའི་སྐབས། ལྷོ་ཝེད་ནམ་ལ་ཨ་མི་རི་ཀས་རྒྱབ་སྐྱོར་བྱས་ཡོད་པ་དང་། འོན་ཀྱང་རྗེས་སུ་ལྷོ་ཝེད་ནམ་མགོ་རྟིང་ལོག་སྟེ། ཝེད་ནམ་དེ་བཞིན་དམར་པོའི་སྲིད་གཞུང་ཞིག་ཆགས་ཡོད་པ་རེད། ཕྱི་ལོ་1995འི་གོང་དུ་ཝེད་ནམ་གྱི་མི་ཁོངས་ཨ་མི་རི་ཀར་སྐྱབས་བཅོལ་དུ་འབྱོར་བ་རྣམས་ཝེད་ནམ་ལ་ཕྱིར་ལོག་བྱ་རྒྱུ་མེད་པའི་ཐད། ཕྱི་ལོ་2008་ལོའི་ནང་ཨ་མི་རི་ཀ་དང་ཝེད་ནམ་སྲིད་གཞུང་གཉིས་ཕན་ཚུན་མོས་མཐུན་བྱུང་ཡོད་པ་རེད། ཨ་མི་རི་ཀས་ཡུལ་དེའི་ཕྱི་མི་གཞིས་ཆགས་པའི་སྒྲིག་སྲོལ་ལ་བརྩི་བཀུར་མ་ཞུ་མཁན་རྒྱལ་ཁབ་དགུ་ཡོད་པའི་ཁོངས་ནས་གཅིག་ཝེད་ནམ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། གོང་ཞུས་ཝེད་ནམ་གྱི་ཨ་རིའི་གཞུང་ཚབ་ཟུར་པ་ཨོ་སེས་རྒྱ་གར་དང་ཨིན་ཌོ་ནེ་ཤི་ཡ་བཅས་ཀྱི་ནང་ཕྱག་ལས་གནང་མྱོང་ཡོད་པ་དང་། ཕྱི་ལོ་2014་ལོ་ནས་དབུ་འཛུགས་ཀྱིས་ན་ནིང་བར་ཁོང་གིས་ཝེད་ནམ་གྱི་ནང་ཨ་རིའི་གཞུང་ཚབ་ཆེན་མོ་གནང་ཡོད་པ་རེད། ད་ལྟའི་ཆར་ཁོང་ཝེད་ནམ་གྱི་ནང་ཡོད་པའི་གཞུང་འབྲེལ་མ་ཡིན་པའི་ཤེས་བྱ་བརྗེ་རེས་ཀྱི་སློབ་གཉེར་ཁང་ཞིག་གི་དབུ་འཛིན་གཞོན་པ་ཡིན་པ་དང་། ཁོང་གིས་ཨ་རིའི་ཕྱི་འབྲེལ་གྱི་ལས་དོན་ནང་ཞུགས་པའི་སྐབས། མཚམས་རེ་དམག་དཔུང་གིས་མཐའ་བསྐོར་བ་ལྟ་བུ་དང་བཟང་སྤྱོད་ཉམས་པ་ལྟ་བུའི་ཚོར་སྣང་ཡོང་གི་འདུག་ཞེས་དང་། འོན་ཀྱང་ཨ་རིའི་ཕྱི་འབྲེལ་གྱི་ལས་དོན་ནང་ཕྱག་ལས་གནང་མཁན་གཞན་ཚོས་སེམས་ཤུགས་མ་ཆག་པར་སོ་སོའི་ལས་དོན་རྣམས་མུ་མཐུད་ནས་གནང་སྟེ། རྒྱལ་ཁབ་ཀྱི་ཞབས་འདེགས་བསྒྲུབ་རྒྱུ་ནི་དམིགས་བསལ་གྱི་ཐོབ་ཐང་ཞིག་ཡིན་བསམ་དགོས་པའི་འབོད་སྐུལ་གནང་ཡོད་པ་རེད། རྒྱ་ནག་གཞུང་གིས་འགྲོ་གྲོན་དང་མི་སྣ་སྐོང་འགུག་གི་ཐབས་ཇུས་གཉིས་འོག་འཇམ་པོའི་ངང་ནས་ ནུས་ཤུགས་སྤེལ་བཞིན་པའི་གནས་ཚུལ་དེ་གསན་གྱི་རེད། རྒྱ་ནག་གི་ཆབ་སྲིད་ལས་དོན་དང་འཛིན་སྐྱོང་སྤེལ་ཕྱོགས་ལ་སྔ་ཕྱི་རུ་འཛམ་གླིང་ཁྱོན་ཡོངས་ཀྱི་དམག་དོན་རིག་པ་དང་ཆབ་སྲིད་རིག་པ། དབྱེ་ཞིབ་པ་བཅས་ཀྱིས་སྙན་ཐོ་དང་རྩོམ་ཡིག་གང་མང་ཞིག་ཐོན་བཞིན་པ་ལས། China Digital་ཞེས་པའི་གསར་ཁང་གིས་ཕྱོགས་བསྡོམས་ཀྱིས་རྒྱ་ནག་གིས་ཇི་ལྟར་ཕྱིའི་རྒྱལ་ཁབ་ཁག་ཏུ་སྟངས་འཛིན་བྱེད་བཞིན་ཡོད་དམ་ཞེས་པའི་གནས་ཚུལ་ཞིག་སྤེལ་འདུག་དེའི་ཁྲོད་དུ་གཙོ་བོ་རྒྱ་ནག་གིས་ཕྱི་རྒྱལ་གྱི་སྤྱི་ཚོགས་ཁྲོད་དུ་རྒྱ་ནག་གི་སྣང་བརྙན་ཡག་པོ་ཞིག་བཞེངས་ཐབས་བྱེད་བཞིན་པ་ལ་མ་དངུལ་གྱི་འགྲོ་གྲོན་དང་མི་བེད་སྤྱོད་ཀྱི་ཐབས་ཤེས་ཐོག་བྱེད་སྒོ་སྣ་ཚོགས་ནང་དུ་ཆ་ཤས་ལེན་པ་སོགས་ཀྱི་ཐབས་ལམ་གཉིས་བེད་སྤྱོད་གཏོང་བཞིན་པ་བཀོད་འདུག་ཕྱི་ལོ་2012ལོར་ཞི་ཅིན་ཕིང་གིས་རྒྱ་ནག་གི་སྲིད་དབང་བཟུང་བ་ནས། རྒྱ་ནག་གིས་ཕྱིའི་རྒྱལ་ཁབ་ཁག་ཏུ་ཆབ་སྲིད་ཀྱི་བྱེད་སྒོ་སྤེལ་བ་ལ་སྟོབས་ཤུགས་ཇེ་ཆེར་བཏང་བ་དེ་ལ་ཕྱོགས་ཡོངས་ནས་ངོས་འཛིན་ཞིག་བྱེད་བཞིན་པ་མ་ཟད། དེ་རིང་བསྐྱར་དུ་རྒྱ་ནག་ཤིན་ཧྭ་གསར་ཁང་གིས་གནས་ཚུལ་སྤེལ་ཏེ། རྒྱ་ནག་གི་ཁྲིམས་དང་འགལ་ཏེ་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་པ་ཡོད་པའི་བྱ་སྤྱོད་ཡར་ཞུ་བྱེད་ས་དབྱིན་ཡིག་དང་རྒྱ་ཡིག་གཉིས་ཀྱི་དྲ་ཚིགས་གསར་བ་ཞིག་སྒོ་འབྱེད་བྱས་འདུག་དེའི་ནང་གི་ཡར་ཞུ་བྱེད་ས་ལ་ཕྱི་རྒྱལ་དུ་སྒྲིག་འཛུགས་དང་མི་སྒེར། ཚོགས་པ་སོགས་གང་གིས་ཀྱང་རྒྱལ་ཁབ་ཀྱི་བདག་དབང་དང་ཁ་བྲལ་གྱི་ལས་འགུལ་སྤེལ་བ། རྒྱལ་ཁབ་དང་སྤྱི་ཚོགས་ལ་གནོད་པའི་དཀྲོག་གཏམ་སྤེལ་བ། རྒྱལ་ཁབ་ཕྱི་ནང་གང་དུ་རྒྱ་ནག་གཅིག་གི་ངོ་བོ་ལ་གཏོར་བཤིག་གཏོང་བ། གསང་ཉུལ་བ་བཅས་མཐོང་ཐོས་བྱ་སྤྱོད་ཅི་ཡོད་ཡར་ཞུ་བྱ་ཆོག་པ་བཀོད་འདུག་ཡང་ཡར་ཞུ་བྱས་པའི་གླ་ཆ་དེ་དྲ་ཚིགས་འདིའི་ནང་དུ་གླེང་སློང་བྱས་མི་འདུག་ཀྱང་། སྤྱིར་བཏང་རྒྱ་ནག་གི་བདེ་འཇགས་ལྷན་ཁང་གིས་འདི་ལྟ་བུའི་བྱ་སྤྱོད་ཡར་ཞུ་བྱེད་མཁན་ལ་རྒྱ་སྒོར་ཁྲི་1ནས་ཁྲི་50བར་གྱི་བྱ་དགའ་སྤྲོད་བཞིན་པ་རྒྱ་ནག་བདེ་འཇགས་ཚན་པས་གནས་ཚུལ་སྤེལ་མྱོང་བ་རེད། རྒྱ་ནག་གཞུང་གིས་བསམ་བློའི་དམག་འཁྲུག་འདིའི་ནང་དུ་ཐབས་ཇུས་ཁ་གསལ་བོ་གཉིས་བེད་སྤྱོད་གཏོང་བཞིན་པ་ལས། དང་པོ་དེ་ལ། རྒྱ་ནག་མི་མང་གི་སྨྲ་བརྗོད་ལ་བཀག་སྡོམ་གྱིས་རྒྱ་ནག་མི་མང་གི་བསམ་ཚུལ་རྣམས་ཕྱིའི་རྒྱལ་ཁབ་ཁག་གི་ནང་ནས་མཐོང་ཐོས་དཀོན་པོར་བཟོ་བཞིན་པ་གི་ལག་ཆ་ནི། ཞི་ཅིན་ཕིང་གིས་ལྐོག་ཟའི་རུལ་སུངས་ལ་རྒོལ་རྡུང་བྱས་པའི་ཁ་གཡང་གི་འོག་ནས་ཆབ་སྲིད་ལྟ་བ་མ་འདྲ་བ་ཡོད་པའི་འབྱོར་ལྡན་ཚོང་བ་རྣམས་མེད་པར་གཏོང་བ་དང་། ཕྱིའི་རྒྱལ་ཁབ་ཀྱི་མི་སེར་ཡིན་པའི་རྒྱ་རིགས་ཚོ་རྒྱ་ནག་ནང་ནས་འཛིན་བཟུང་བྱེད་བཞིན་པ་སོགས་ཡིན། ཐབས་ཇུས་གཉིས་པ་ནི་རྒྱ་ནག་དབུས་གཞུང་གི་འཐབ་ཕྱོགས་གཅིག་གྱུར་ཁང་གིས་ཐད་ཀར་རྒྱལ་ཞེན་གྱི་ལྟ་བ་སྤེལ་བ་ལ་ཕྱི་རྒྱལ་ཁག་ཏུ་འགྲོ་གྲོན་ཕོན་ཆེན་བཏོན་བཞིན་པ་སྟེ། ཕྱིའི་རྒྱལ་ཁབ་ཁག་ནང་ཡོད་པའི་རྒྱ་ནག་གི་སྤྱི་ཚོགས་ཁྲོད་དུ་རྒྱལ་ཞེན་གྱི་བྱ་འགུལ་སྣ་ཚོགས་བསྡུ་བ། རྒྱ་ནག་གི་ཁུང་ཙིའི་ལྟ་གྲུབ་ཁྱབ་སྤེལ་གྱི་སྡེ་ཚན་དང་བསྟི་གནས་འཛུགས་པ། རྒྱ་ནག་ལ་ངོ་རྒོལ་གྱི་བྱ་འགུལ་གང་རུང་ལ་བར་ཆད་བཟོ་བ་ལ་ཁ་གཏད་མི་སྣ་སྐོང་འགུག་བྱེད་བཞིན་པ། ཚོང་ལས་དང་སྒྱུ་རྩལ་ལས་རིགས་ཀྱི་ནང་དུ་མ་དངུལ་གྱི་དབང་ཚད་བཟུང་སྟེ་ཆབ་སྲིད་ཀྱི་ལྟ་གྲུབ་ཐད་ནས་ཆ་རྐྱེན་འདོན་བཞིན་པ་བཅས་ཡིན་པ་རེད། རྒྱ་ནག་གི་བསམ་བློའི་དམག་འཁྲུག་འདིའི་ཁྲོད་ཀྱི་གནས་ཚུལ་གསར་ཤོས་གཅིག་ནི། རྒྱ་ནག་གིས་ཕྱི་རྒྱལ་དུ་ཡོད་པའི་ལས་འགུལ་བ་དང་གསར་འགོད་པ་སོགས་ལ་ལྟ་རྟོག་ནན་མོ་བྱེད་བཞིན་པ་ལས། ཉེ་ཆར་སུའེ་ཏེན་རྒྱལ་ཁབ་ཀྱི་ནང་ཡོད་པའི་བོད་མི་ཞིག་སུའེ་ཏེན་གཞུང་གིས་འཛིན་བཟུང་བྱས་ཡོད་པ་དང་། ཁོས་རྒྱ་ནག་ལ་བོད་མི་བཙན་བྱོལ་བ་ཚོའི་བོད་དུ་ཡོད་པའི་ནང་མི་དང་། ཁོ་ཚོའི་འཚོ་གནས། ཡང་འགྲུལ་བཞུད་ཀྱི་བརྡ་ཐོ་སོགས་རྒྱ་ནག་གཞུང་ཚབ་ལ་མཁོ་སྤྲོད་བྱས་ཏེ། རྒྱ་ནག་གི་གསང་ཉུལ་བ་བྱེད་བཞིན་པ་གི་དོགས་གཞིའི་འོག་འཛིན་བཟུང་བྱས་པ་ཡིན་པ་རེད། དེ་ནས་ཡང་ཉིན་ཤས་སྔོན་ཏག་ཏག་ལ་ཨལ་ཇ་ཛི་ར་གསར་ཁང་གིས་ཕྱི་རྒྱལ་དུ་ཡོད་པའི་རྒྱ་ནག་ལ་སྐྱོན་བརྗོད་བྱེད་མཁན་ཚོའི་ཁ་འགག་ཐབས་ཀྱི་སྲིད་ཇུས་གསར་གཏོད་བྱས་པའི་དངོས་བྱུང་གི་གློག་བརྙན་ཞིག་འགྲེམས་སྤེལ་བྱས་ཡོད་ལ། དེའི་ནང་དུ་ནིའུ་ཡོག་ཏུ་ཡོད་པའི་རྒྱ་རིགས་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་ཟིན་བྲིས་པ་ཝུན་ཡུང་ཁྲོ་ཡི་ནང་མི་འཛིན་བཟུང་བྱས་ཡོད་པ་དང་། རང་གི་ཕུའུ་སློབ་གྲྭ་འགྲོ་བཞིན་པའི་ལམ་ཁའི་པར་བསྐུར་ནས་ཉེན་བརྡ་བཏང་ཡོད་པ། ཁེ་ན་ཌར་གནས་སྡོད་པ་སྟེ་སྤྱི་ལོ་1989ལོའི་གནམ་བདེ་སྒོ་མོ་ཆེའི་སློབ་ཕྲུག་དམངས་གཙོའི་ལས་འགུལ་བ་ཧྲིན་ཞོན་ཡི་སྡོད་གནས་སུ་མཚན་སྨད་ལ་རླངས་འཁོར་བསྐོར་ཡོང་ནས་འཇིགས་སྣང་བསྐུལ་བ་མ་ཟད། ཧྲིན་ཞོན་ཡིས་མི་སྒེར་བ་གི་མཚན་ཉིད་ལ་གནོད་པའི་སྒྲོ་འདོགས་དང་འཆལ་གཏམ་གྱི་རྫུན་བཟོའི་གཏམ་རྒྱུད་སོགས་དྲ་ལམ་དུ་སྤེལ་བ་བཅས། རྒྱ་རིགས་དམངས་གཙོ་དོན་གཉེར་བ་མང་པོའི་གཏམ་རྒྱུད་གཅིག་ཏུ་སྤུངས་ཏེ། ཕྱི་རྒྱལ་དུ་རྒྱ་ནག་ལ་སྐྱོན་བརྗོད་བྱེད་མཁན་རྣམས་ཀྱི་སྟོབས་ཤུགས་མེད་པར་གཏོང་བཞིན་པ་བཀོད་འདུག་དེ་ནས་ཡང་ཉེ་ཆར་ཧོང་ཀོང་གི་གསར་ཁང་ཞིག་གིས་རྒྱ་ནག་གི་གྲོང་ཁྱེར་སོ་སོ་ལ་ཡོད་པའི་ཕྱི་རྒྱལ་གསར་འགོད་པ་ཚོའི་གསར་འགོད་ལས་དོན་གྱི་ཐད་ལ་གསར་འགོད་པ་དང་གནས་ཚུལ་མཁོ་འདོན་པ་ཕྱོགས་གཉིས་ཀ་ལ་ཉེན་ཁ་ཆེན་པོ་ཡོད་པ་ལས། ལྷག་པར་དུ་བོད་དང་ཞིན་ཅང་གི་གནས་སྟངས་རྒྱུས་ལོན་བྱ་བ་ལ་ལམ་ཀ་མེད་པ་མ་ཟད། བོད་དུ་ཕྱི་རྒྱལ་གསར་འགོད་པ་གཏན་ནས་འགྲོ་མི་ཆོག་པ་སོགས་ཕྱི་རྒྱལ་གསར་འགོད་པ་ཚོས་འགྲེལ་བརྗོད་བྱས་ཡོད་པ་ཧོང་ཀོང་གི་གསར་ཁང་ཞིག་ནས་གནས་ཚུལ་སྤེལ་ཡོད། དེ་ནས་ཡང་རང་དབང་གི་རྒྱལ་ཁབ་ཁག་ཏུ་ཡོད་པའི་ཡུ་གུར་བ་རྣམས་ཀྱི་ཕ་ཡུལ་དུ་ཡོད་པའི་ནང་མི་རྒྱ་ནག་གཞུང་གིས་སྟངས་འཛིན་དང་སུན་གཙེར་བྱས་པ་ཡིས། རང་དབང་ལུང་པར་ཡོད་པའི་ཡུ་གུར་བ་ཚོ་འཇིགས་སྐྲག་གིས་མནན་ནས་རང་གི་མཐོང་ཐོས་མྱོང་གསུམ་རྣམས་འཛེམ་ཟོན་མེད་པར་བཤད་ཐུབ་ཀྱི་མེད་པ་དང་། ཕྱི་རྒྱལ་དུ་སློབ་གཉེར་བྱེད་མཁན་ཡུ་གུར་བ་ཚོ་ཡང་ནང་མིའི་ཆེད་དུ་ཕྱིར་རྒྱ་ནག་ཏུ་ལོག་དགོས་བྱུང་བཞིན་པ། ཡུ་གུར་བའི་ནང་ཁུལ་ལ་ཡང་རྒྱ་ནག་གཞུང་གིས་འགལ་ཟླ་སློང་གི་འདུག་ཅེས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱིས་ཡུ་གུར་བ་ལ་བཅར་འདྲི་བྱས་པའི་གནས་ཚུལ་བཀོད་ཡོད། སྤྱི་ལོ་2009ལོ་ལ་སུད་སི་ཉེན་རྟོག་པས་སུད་སི་སྤྱི་དམངས་ཡིན་པའི་ཡུ་གུར་བ་ཞིག་འཛིན་བཟུང་བྱས་ནས། ཡུ་གུར་བ་དེ་ཡིས་རྒྱ་ནག་གི་ཁེ་ཕན་ཆེད་དུ་སུད་སིར་ཡོད་པའི་མི་ཚོའི་གནས་སྟངས་དང་ཡིག་ཆ་འཚོལ་བསྡུ་བྱེད་བཞིན་འདུག་ཅེས་བརྗོད་ཡོད། ཡང་ལོ་དེར་འཇར་མ་ནིའི་ཉེན་རྟོག་པས་ཀྱང་རྒྱ་ནག་གི་མི་བཞི་འཛིན་བཟུང་གིས་མི་དེ་ཚོས་ས་གནས་དེའི་ཡུ་གུར་བ་གི་གནས་ཚུལ་བསྡུ་རུབ་བྱས་ནས་རྒྱ་ནག་གཞུང་ལ་མཁོ་སྤྲོད་བྱེད་ཀྱི་འདུག་ཅེས་བཀོད་ཡོད་པ་རེད། དེ་ནས་ཕྱི་འབྲེལ་སྲིད་ཇུས་ཉམས་ཞིབ་ཁང་ཞེས་པ་ཡིས་རྒྱ་ནག་ད་དུང་ཅི་ཙམ་ལ་མདུན་དུ་སྐྱོད་ཐུབ་བམ་ཞེས་པའི་ནང་དུ། རྒྱལ་ཁབ་སུ་ཡིན་ན་ཡང་རྒྱལ་ཁབ་གཞན་པའི་ནང་དུ་ཕྱི་འབྲེལ་ལས་ཁུངས་ཡོད་པ་དེ། དཔེར་ན་དབྱིན་ཇིའི་ཕྱི་འབྲེལ་ལས་ཁུངས་དང་འཇར་མན་གྱི་ཕྱི་འབྲེལ་ལས་ཁུངས་ལྟ་བུ་རེད་དེ། ཡང་རྒྱ་རིགས་སློབ་མའི་མཐུན་ཚོགས་ལྟ་བུའི་ཚོགས་པ་འཛུགས་པ་ལ་མ་དངུལ་བཏང་སྟེ་རང་གི་རྒྱལ་ཁབ་ལ་བློ་དཀར་དགོས་པ་དང་གཞུང་ལ་རྒྱབ་སྐྱོར་བྱེད་དགོས་པའི་བྱ་འགུལ་སྤེལ་མཁན་ནི་ཕལ་ཆེར་རྒྱ་ནག་ཁོ་ན་ཡིན་པར་བཀོད་འདུག་དེའི་དཔེ་མཚོན་ལ། སྔ་ལོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཨ་མེ་རི་ཀའི་སན་ཧྥ་རན་སིས་ཀོ་སློབ་གྲྭ་གི་ནང་སློབ་མཐར་ཕྱིན་པའི་མཛད་སྒོའི་སྟེང་ལ་སྐུ་མགྲོན་གཙོ་བོར་གདན་འདྲེན་བྱས་པ་ལ། ཕྱི་རྒྱལ་དུ་ཡོད་པའི་རྒྱ་ནག་གི་སློབ་ཕྲུག་མཐུན་ཚོགས་ཞེས་པའི་གོ་སྒྲིག་གིས་ཡིག་ངག་གཉིས་ནས་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་དེ་དཔེར་བརྗོད་ལ་བཀོད་འདུག། དེ་བཞིན་ཡང་ཉེ་ཆར་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་མཇུག་སྒྲིལ་བའི་རྗེས་སུ་རྒྱལ་སྲིད་སྤྱི་ཁྱབ་ཁང་ཞེས་པ་ཡིས་ལས་ཁུངས་བཅོས་བསྒྱུར་གྱི་གྲོས་གཞི་ཞེས་པའི་ཡིག་ཆ་གཏན་འབེབས་ཀྱིས། དེ་སྔོན་རྒྱ་ནག་གི་དྲིལ་བསྒྲགས་ལྷན་ཁང་གི་ཁོངས་གཏོགས་གསར་ཤོག་དང་པར་སྐྲུན། རླུང་འཕྲིན། གློག་བརྙན། བརྙན་འཕྲིན་བཅས་ཀྱི་ལས་ཁུངས་ཁག་ལ་བསྒྱུར་བཅོས་བཏང་སྟེ། རྒྱ་ནག་གི་རྒྱང་བསྒྲགས་བརྙན་འཕྲིན་ལས་ཁུངས་གསར་བ་ཞིག་བཙུགས་ནས། རྒྱ་ནག་དམར་ཤོག་ཚོགས་པའི་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཐད་གཏོང་ལས་ཁུངས་སུ་བསྒྱུར་ཡོད་པ་རེད། རྒྱལ་ཁབ་ཅིག་ལ་མཚོན་ན། གསར་འགྱུར་བརྒྱུད་ལམ་དང་གློག་བརྙན། པར་སྐྲུན་བཅས་ཀྱི་བདག་དབང་ཇི་ཙམ་ཆེ་བ་ཡོད་ན། དེ་ཙམ་གྱིས་མི་མང་ལ་རང་དབང་ལྡན་པའི་སྒོ་ནས་གནས་ཚུལ་ཤེས་རྟོགས་བྱ་ཐུབ་ཀྱི་ཡོད་པ་རེད་དེ། ཡང་ཡི་གེ་དང་བརྙན་འཕྲིན་གྱི་ལམ་དུ་རིན་ཐང་གི་ལྟ་ཚུལ་དང་ཆབ་སྲིད་ཀྱི་ལྟ་བ་བརྒྱུད་སྤེལ་བྱེད་པ་ལ། འཇམ་པོའི་སྟོབས་ཤུགས་ཞེས་འབོད་བཞིན་པ་འདི། སྲིད་གཞུང་ཞིག་གིས་ཐད་ཀར་བེད་སྤྱོད་བཏང་བ་ཡིན་ཚེ། འཇམ་པོའི་སྟོབས་ཤུགས་དེ་སྲིད་གཞུང་གི་སྲི་ཞུ་སྒྲུབ་བྱེད་ཀྱི་ལག་ཆར་འགྱུར་བཞིན་པའི་གནས་ཚུལ་ཡང་ཐོན་ཡོད་པ་རེད། རྒྱ་ནག་གིས་ཨོ་སི་ཁྲོ་ལི་ཡ་དང་ཐའེ་ཝན། ཁེན་ཡ་རྒྱལ་ཁབ་དང་ལྷོ་ཨ་ཧྥེ་རི་ཀ་བཅས་ཀྱི་ནང་དུ་ཡང་རྒྱ་སྐད་ཀྱི་གསར་ཁང་ཇེ་མང་དུ་བཏང་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྟེང་རྒྱ་ནག་གི་འཇམ་པོའི་སྟོབས་ཤུགས་གོང་འཕེལ་གཏོང་རྒྱུ་དང་། རྒྱ་ནག་དམར་ཤོག་ཚོགས་པ་རང་ཉིད་ཀྱི་རྣམ་པ་ཇེ་བཟང་དུ་གཏོང་བའི་ཆེད་དུ། འཛམ་གླིང་ཡུལ་གྲུ་ཁག་གི་མཐོ་རིམ་སློབ་གྲྭ་ཁག་གི་ནང་དུ་ཁུང་ཙི་བསྟི་གནས་ཁང་ཟེར་བའི་ཚན་པ་གསར་འཛུགས་ཀྱིས་རྒྱ་ནག་གི་སྐད་ཡིག་དང་རིག་གཞུང་། ལོ་རྒྱུས་སོགས་ཀྱི་སྐོར་སློབ་ཁྲིད་བྱེད་བཞིན་ཡོད་པ་བཅས་ལ། འགོ་ཁྲིད་ཞི་ཅིན་ཕིང་གི་སྐབས་ནས་དམིགས་བསལ་གྱི་ཤུགས་སྣོན་བརྒྱབ་ཡོད་པ་རེད་ལ། དཔེར་ན། ཉེ་ཆར་ཨལ་ཇ་ཛི་ར་ཡིས་གནས་ཚུལ་སྤེལ་བའི་ནང་དུ། ཨ་རིའི་ནང་གི་གཙུག་ལག་སློབ་གྲྭ་མང་པོའི་ནང་གཞུང་འབྲེལ་གྱི་བྱ་འགུལ་སྤེལ་རྒྱུ་དེ་ཇེ་མང་དུ་བཏང་ཡོད་པ་གསལ་སྟོན་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་ཕྱིའི་རྒྱལ་ཁབ་ཁག་གི་ནང་དུ་འཇམ་པོའི་སྟོབས་ཤུགས་སྤེལ་བཞིན་པ་འདིའི་ཐད། ཨ་མེ་རི་ཀ་གི་གྲོས་ཚོགས་འཐུས་མི་མར་ཁོ་རུ་བྷིའོ་ཡིས་རྒྱ་ནག་གིས་ཨ་རིའི་གཙུག་ལག་སློབ་གྲྭ་ཁག་ཏུ་སྡེ་ཚན་འཛུགས་བཞིན་པར་ངོ་རྒོལ་གྱི་བསྒྲགས་གཏམ་སྤེལ་ཡོད་ལ། ཡང་ཨ་རིའི་FBI་དབུས་གསང་བའི་བརྟག་ཞིབ་ལས་ཁུངས་དང་དབྱིན་ཇིའི་གཞུང་གཉིས་ཀྱིས་ཀྱང་རྒྱ་ནག་གཞུང་གཉེར་བསྟི་གནས་ཁང་དང་སྡེ་ཚན་འཛུགས་བཞིན་པར་བརྟག་ཞིབ་བྱེད་པའི་འགོ་བཙུགས་ཡོད་པ། ཡང་རྒྱ་ནག་གཞུང་གིས་ཨོ་སི་ཁྲེ་ལི་ཡ་གི་ནང་དུ་དཔལ་འབྱོར་ལ་བརྟེན་ནས་ཆབ་སྲིད་ཀྱི་ཤུགས་རྐྱེན་ཆེན་པོ་ཐེབས་བཞིན་པ་ལ། གྲོས་ཚོགས་འཐུས་མི་ཁག་ཅིག་གིས་ཐད་ཀར་རྒྱ་ནག་འཐབ་ཕྱོགས་གཅིག་གྱུར་ཁང་ལ་སྐྱོན་བརྗོད་བྱས་ཡོད་པ་རེད་དེ། རྒྱ་ནག་གཞུང་གིས་ད་ལྟའི་བར་དུ་ཕྱི་རྒྱལ་གྱི་སྡེ་ཚན་དང་བསྟི་གནས་དེ་དག་ལ་གཞུང་གི་མ་དངུལ་སྤྲོད་བཞིན་པ་ལ་ངོས་ལེན་བྱེད་བཞིན་མེད་པ་རེད། རྒྱ་ནག་གིས་ཐའེ་ཝན་གྱི་རང་བཙན་ལ་སྡིགས་ར་ཆེད་དམག་སྦྱོང་རྒྱ་ཆེ་ཞིག་བྱེད་འཆར་ཡོད་ཀྱང་། སྲིད་འཛིན་ཚའེ་ཡིང་ཝུན་གྱིས་གླིང་ཕྲན་ལ་ཉེན་ཁ་མེད་པར་གསུངས་པའི་གནས་ཚུལ་དེ་གསན་རོགས་གནང་། ཕྱི་ཟླ་4་པའི་ཚེས་18་ཉིན་རྒྱ་ནག་གིས་ཐའེ་ཝན་མཚོ་འགག་ཏུ་དམག་སྦྱོང་ཆེན་པོ་ཞིག་བྱེད་ཀྱི་ཡོད་པ་དང་། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིང་ཝུན་ཨ་ཧྥེ་རི་ཁའི་རྒྱལ་ཁབ་སུ་ཝ་ཛི་ལན་དུ་འཚམས་འདྲིར་མ་ཕེབས་གོང་དུ་ཏའོ་ཡོན་རྒྱལ་སྤྱིའི་གནམ་ཐང་དུ་གསར་འགོད་པ་ཚོས་བཤད་པ་ལྟར་ན། རྒྱ་ནག་གི་དམག་སྦྱོང་དེ་ཐའེ་ཝན་མི་དམངས་ཀྱིས་བློ་འཚབ་བྱེད་དགོས་དོན་མེད། ཐའེ་ཝན་གྱི་བདེ་འཇགས་སྲུང་སྐྱོབ་ལ་ཉེན་ཁ་འབྱུང་མི་སྲིད་ཅེས་བཤད་ཅིང་། རྒྱ་ནག་གཞུང་གིས་གཟའ་ལྷག་པའི་དམག་སྦྱོང་དུ་ཐའེ་ཝན་རང་བཙན་ཤོག་ཁག་ལ་ཉེན་བརྡ་གཏོང་གི་ཡོད་པའི་རྣམ་འགྱུར་ཞིག་སྟོན་གྱི་ཡོད་པ་དང་། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་མངའ་ཁོངས་རྒྱ་སྐྱེད་དང་དམག་གི་སྟོབས་ཤུགས་ཡར་རྒྱས་གཏོང་གི་ཡོད་པ་ཐའེ་ཝན་གྱི་བདེ་འཇགས་སྲུང་སྐྱོབ་ལ་ཉེན་ཁ་ཞིག་ཡིན་ཞིང་། པེ་ཅིང་གི་དབང་འཛིན་པ་ཚོས་ཐའེ་ཝན་ལ་དམག་བརྒྱབ་ནས་མཚོ་འགག་ཕྱོགས་གཉིས་གཅིག་གྱུར་བྱ་དགོས་ཐུག་ཀྱང་ཐབས་ཇུས་དེ་ལག་ལེན་བསྟར་རྒྱུ་ཡིན་ཞེས་ཉེན་བརྡ་གཏོང་གི་ཡོད་པ་རེད། ཐའེ་ཝན་ལ་དམངས་གཙོའི་ལམ་ལུགས་དར་པའི་རྒྱལ་ཁབ་ཅིག་གི་ཆ་རྐྱེན་ཆ་ཚང་ཡོད་རུང་རྒྱལ་སྤྱིའི་ཐོག་ཏུ་ཐའེ་ཝན་མཚོ་གླིང་རང་བཙན་རྒྱལ་ཁབ་ཅིག་ཡིན་པའི་ངོས་ལེན་ཐོབ་མེད་པ་དང་། 1949་ལོར་གོ་མིན་ཏང་ཐའེ་ཝན་ལ་བྲོས་བྱོལ་དུ་སོང་ནས་མཚོ་འགག་ཕྱོགས་གཉིས་ཀ་ཆབ་སྲིད་ཀྱི་ལམ་ལུགས་མ་འདྲ་བ་རེ་དར་ཡོད་པ་དེ། 1979་བར་དུ་མཉམ་འབྲེལ་རྒྱལ་ཚོགས་སུ་ཡོད་པའི་རྒྱ་ནག་གི་གདན་ཐོབ་ཐའེ་ཝན་གྱིས་བཟུང་རུང་། མཐར་མཉམ་འབྲེལ་རྒྱལ་ཚོགས་སུ་ཡོད་པའི་རྒྱ་ནག་གི་གདན་ཐོབ་རྒྱ་ནག་སྐམ་ས་ཆེན་པོའི་པེ་ཅིན་སྲིད་གཞུང་ལ་ཐོབ་པ་དང་། ལོ་དེར་ཨ་མི་རི་ཁས་ཐའེ་ཝན་ལ་ཕྱི་འབྲེལ་བཅད་ནས་རྒྱ་ནག་སྐམ་ས་ཆེན་མོ་ཕྱི་འབྲེལ་བཙུགས་ཡོད་པ་མ་ཟད། ལོ་རབས་50་པའི་ནང་དུ་ཨ་མི་རི་ཁས་ཐའེ་ཝན་རང་བཙན་ལ་རྒྱབ་སྐྱོར་བྱས་ཀྱང་ཅང་ཅེ་ཧྲི་ཡིས་ཐའེ་ཝན་རང་བཙན་ལ་མོས་མཐུན་བྱས་མེད་པ་དང་། ཅང་ཅིན་གོ་འདས་གྲོངས་སུ་གྱུར་པའི་རྗེས་སུ་ལི་ཏེང་ཧུའེ་ཡིས་ཐའེ་ཝན་གྱི་སྲིད་དབང་བཟུང་སྟེ། ཁོང་གིས་ཐའེ་ཝན་རང་བཙན་གྱི་སྲིད་ཇུས་ཁག་ལག་ལེན་བསྟར་རྒྱུ་འགོ་བརྩམས་པ་དང་། དེའི་གཞུག་ཏུ་སྲིད་འཛིན་ཁྲིན་ཧྲུའེ་པེན་གྱིས་ཀྱང་ཐའེ་ཝན་རང་བཙན་གྱི་སྲིད་ཇུས་རྒྱུན་འཁྱོངས་བྱས་མོད། འོན་ཀྱང་མ་ཡིན་ཅུའུ་གིས་ལོ་8་ལ་ཐའེ་ཝན་གྱི་སྲིད་དབང་བཟུང་བའི་རིང་དུ་ཐའེ་ཝན་རང་བཙན་གྱི་ལས་དོན་མཐའ་དག་མཚམས་འཇོག་བྱས་པ་དང་། ཁོང་གིས་ཐའེ་ཝན་གྱི་དཔལ་འབྱོར་དང་ཚོང་ལས་ཀྱིས་སྔར་ལས་ལྷག་པའི་རྒྱ་ནག་གི་དཔལ་འབྱོར་དང་ཚོང་ལས་ལ་བརྟེན་དགོས་པའི་འབྲེལ་བ་ཞིག་བཟུང་ཡོད་པ་རེད། 2016་ལོར་ཚའེ་ཡིན་ཝུན་ཐའེ་ཝན་གྱི་སྲིད་འཛིན་ལ་འདེམས་ཐོན་བྱུང་བའི་རྗེས་སུ་རྒྱ་ནག་གིས་ཐའེ་ཝན་མཚོ་འགག་ཏུ་དམག་སྦྱོང་དང་སྐོར་གཡེང་། རྒྱལ་སྤྱིའི་ཐོག་ཏུ་ཐའེ་ཝན་ལ་ཕྱི་འབྲེལ་བཙུགས་ཡོད་པའི་རྒྱལ་ཁབ་ཁག་ལ་གནོན་ཤུགས་སྤྲད་ནས་ཐའེ་ཝན་ལ་ཕྱི་འབྲེལ་གཅོད་དུ་འཇུག་གི་ཡོད་པ་མ་ཟད། རྒྱ་ནག་གིས་ཐའེ་ཝན་ལ་ཕྱི་འབྲེལ་བཙུགས་ཡོད་པའི་རྒྱལ་ཁབ་ཁག་ལ་དཔལ་འབྱོར་རོགས་རམ་མང་བ་སྤྲད་ནས་རང་ཕྱོགས་སུ་འགུག་གི་ཡོད་པ་དང་། སྲིད་འཛིན་ཚའེ་ཡིན་ཝེན་ཨ་ཧྥེ་རི་ཁའི་རྒྱལ་ཁབ་སུ་ཝ་ཛི་ལན་ཌར་ཕེབས་ནས་རྒྱལ་ཁབ་དེ་རང་བཙན་ཐོབ་ནས་ལོ་50་ཐམ་པ་འཁོར་བའི་དགའ་སྟོན་ལ་མཉམ་ཞུགས་གནང་སྟེ། ཁོང་གིས་ཉི་མ་བཞིའི་རིང་ལ་སུ་ཝ་ཛི་ལན་ཌའི་མཐོ་རིམ་གཞུང་འབྲེལ་མི་སྣ་ཚོ་ཐུག་འཕྲད་གྲོས་མོལ་བྱེད་ཀྱི་ཡོད་པ་དང་། རྒྱ་ནག་གཞུང་གིས་འཛམ་གླིང་འདི་རྒྱ་ནག་གཅིག་ལས་མེད་པ་དང་ཐའེ་ཝན་དང་རྒྱ་ནག་སྐམ་ས་ཆེན་མོ་གཉིས་རྒྱ་ནག་གཅིག་གི་མངའ་ཁོངས་སུ་འདུ་དགོས་ཟེར་གྱི་ཡོད་རུང་། སྲིད་འཛིན་ཚའེ་ཡིན་ཝེན་གྱི་སྲིད་གཞུང་གིས་མཚོ་འགག་ཕྱོགས་གཉིས་རྒྱ་ནག་གཅིག་གི་མངའ་ཁོངས་སུ་འདུ་དགོས་པའི་རྩ་དོན་ལ་ཁས་ལེན་བྱས་མེད་པ་དང་། 1992་ལོར་ཐའེ་ཝན་དང་རྒྱ་ནག་གི་སྐུ་ཚབ་ཚོས་མཚོ་འགག་ཕྱོགས་གཉིས་རྒྱ་ནག་གཅིག་གི་མངའ་ཁོངས་སུ་འདུ་དགོས་པའི་གྲོས་མཐུན་ཞིག་ལ་མིང་རྟགས་བཀོད་ཀྱང་། རྒྱ་ནག་གཅིག་ཟེར་པ་དེ་མཚན་ཉིད་འཇོག་སྟངས་མཚོ་འགག་ཕྱོགས་གཉིས་ཀ་མ་འདྲ་བ་རེ་ཡོད་པ་དེ། པེ་ཅིང་གི་དབང་འཛིན་པ་ཚོས་རྒྱ་ནག་གཅིག་ཟེར་པ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་གོ་དགོས་ཟེར་གྱི་ཡོད་རུང་། ཐའེ་ཝན་གཞུང་གིས་རྒྱ་ནག་གཅིག་ཟེར་པ་དེ་ཀྲུང་ཧྭ་མིན་གོ་ལ་གོ་དགོས་ཟེར་གྱི་ཡོད་པ་དང་། 1911་ནས་49་བར་དུ་རྒྱ་ནག་རྒྱལ་ཡོངས་ལ་གོ་མིན་ཏང་གིས་དབང་སྒྱུར་བྱས་ཡོད་པ་རེད། ཉམས་ཞིབ་པ་ཚོས་རྒྱ་ནག་གི་དམག་སྦྱོང་འདི་ཐའེ་ཝན་དང་ཉི་ཧོང་། ཨ་མི་རི་ཁ་བཅས་ལའང་ཉེན་བརྡ་གཏོང་བའི་ཆེད་དུ་ཡིན་པ་དང་། བདུན་ཕྲག་སྔོན་མ་ཨ་མི་རི་ཁའི་དམག་གྲུ་ཞིག་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་བཏང་ནས་རྒྱ་ནག་གིས་རྩོད་ལེན་བྱེད་བཞིན་པའི་མངའ་ཁོངས་དེ་རྩིས་མེད་བཏང་བའི་གནས་ཚུལ་བྱུང་ཡོད་པས། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་གླིང་ཕྲན་གསར་བ་འཛུགས་སྐྲུན་བྱས་ནས་མངའ་ཁོངས་རྒྱ་སྐྱེད་བྱེད་ཀྱི་ཡོད་པ་སྲུང་སྐྱོབ་བྱ་རྒྱུའི་ཆོད་སེམས་བརྟན་པོ་བཙུགས་ཡོད་པ་སྟོན་ཐབས་དང་། ཉེ་བའི་ཟླ་ཤས་ཤིག་ནས་ཐའེ་ཝན་དང་ཨ་མི་རི་ཁའི་འབྲེལ་བ་ཡར་རྒྱས་སོང་སྟེ། ཨ་རིའི་གྲོས་ཚོགས་ཀྱིས་ཐའེ་ཝན་དང་ཨ་མི་རི་ཁའི་མཐོ་རིམ་གཞུང་འབྲེལ་མི་སྣ་ཚོ་ཕན་ཚུན་འགྲོ་སྐྱོད་བྱེད་ཆོག་པའི་གྲོས་ཆོད་བཞག་པ། བདུན་ཕྲག་སྔོན་མའི་གཟའ་པ་སངས་ཉིན་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་མཚོ་དམག་གི་རྟེན་གཞི་ཞིག་ལ་གཟིགས་ཞིབ་ཏུ་ཕེབས་པར་རྒྱ་ནག་གིས་སྡང་ཟུག་ཆེན་པོ་བྱེད་ཀྱི་ཡོད་པ་དང་། སྲིད་འཛིན་ཚའེ་ཡིན་ཝེན་གྱི་གཞུང་གིས་ཐའེ་ཝན་གྱི་དམག་དོན་འགྲོ་གྲོན་མང་དུ་བཏང་ནས་ཨ་རིའི་དེང་རབས་ཅན་གྱི་དམག་དོན་ཡོ་བྱད་དང་མཚོན་ཆ་ཉོ་རྒྱུ་མང་དུ་བཏང་སྟེ། ཨ་མི་རི་ཁས་ཐའེ་ཝན་ལ་མཚོ་འོག་དམག་གྲུ་བཟོ་རོགས་བྱ་རྒྱུའི་ཁས་ལེན་བྱས་པར་རྒྱ་ནག་གིས་དགའ་མོས་བྱེད་ཀྱི་མེད་པ་དང་། ད་ལྟ་ཨ་མི་རི་ཁ་དང་ཐའེ་ཝན་གཉིས་ཀས་རྒྱ་ནག་གི་དམག་སྦྱོང་ཞིག་བྱ་འཆར་ཡོད་པ་དེ་ལྟ་རྟོག་གཟབ་ནན་བྱེད་ཀྱི་ཡོད་པ་རེད། དཀར་པོ་དེ་ནི་ཚེས་པ་15འི་ཟླ་བ་བཞིན་དུ་དེ་འདྲའི་འཛུམ་མདངས་ཆེ་བ། ཧེ་ཏན་ཏན་ཡིན་འགྲོ་ལྷ་མོ། ཚེས་པ་15འི་ཟླ་བ་ནང་བཞིན་ཁྱེད་ཀྱི་ཞལ་རས་པད་མ་དཀར་པོ་དེ་ནི་ཉུང་ངེ་གཉིད་ལམ་ནང་དུ་ཡང་ཡང་མཇལ་རྒྱུ་བྱུང་ན་དགའ་བ། ཕ་གི་བུ་མོ་ང་ལ་ལྟ་གི་འདུག་ཧེ་མ་ལྟ་མ་ལྟ་གསུང་རོགས་གནང་དང་། སྐྱོ་པོ་སྐྱོ་པོ་གསུང་དང་བསོད་ནམས། མ་ལྟ་མ་ལྟ་གསུང་རོགས་བསོད་ནམས། ཧེ་ཧེ་བསོད་ནམས། ཉིན་མཚན་ཡིད་ལ་འཁོར་བའི་མཛེས་མ། སྐུ་ངལ་བོད་པའི་བརྩེ་གྲོགས་ང་ལ་གཟིགས། ཧེ་ཧེ་བསོད་ནམས། ཉིན་མཚན་ཡིད་ལ་འཁོར་བའི་མཛེས་མ། སྐུ་ངལ་བོད་པའི་བརྩེ་གྲོགས་ང་ལ་གཟིགས། མཛེས་མ། སྐུ་ངལ་བོད་པའི་བརྩེ་གྲོགས་ང་ལ་གཟིགས། མཛེས་མ། སྐུ་ངལ་བོད་པའི་བརྩེ་གྲོགས་ང་ལ། ང་ཚོ་ཕོ་གསར་ཚོ་བུ་མོ་འདི་ག་ལན་ཚ་པོ་ཞིག་དང་། ཡ་ཕོ་གསར་ཚོ་དངོས་གནས་བུ་མོ་འདི་གའི་དགོངས་ཞུ་ཞུ་གི་འདུག་ག་དངོས་གནས་འདུག་ད། ཚེ་གཅིག་ལུས་གཅིག་སྒོ་ནས་སངས་རྒྱས་གོ་འཕང་ཐོབ་པ་ཡིན་ན་ཞིག་དངོས་གནས་ཡིན། ཡ་ད་འདི་དེ་ལ་གྲ་སྒྲིག་གྱིས། ཡ་ཡ་ད་ཡིན་ད། ཡ་ཡིན་ད་དངོས་གནས་ཡག་པོ་ཞིག་ཡོད་ང་ཚོ། མཉམ་དུ་ཁ་ནས་ཡོང་། ང་ནི་ལྷ་ཁང་ཅིག་གི་ནང་ལ་མཉམ་དུ་ཁ་ནས་ཡོང་ང་། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཚང་མ་སྐུ་ཁམས་བཟང་།